གང་ཞིག་སྲིད་ཞིང་གསུངས་པ་ཡི། སྦྱིན་དང་སྟོན་པ་བླ་ན་མེད། རྒྱལ་བ་རྟེན་ཅིང་འབྲེལ་པར་འབྱུང་། སྲིད་ཞིང་སྟོང་པ་དེ་ལ་འདུད། དེ་རིང་འདིར་ཚོགས་ཤིང་འདུས་པའི་སྐྱབས་ཡུལ་དགེ་འདུན་གྱི་སྡེ། བར་ན་དབུས་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་ཁང་གི་རིགས་བདག་སློབ་དཔོན་རྣམ་པ། སློབ་ཟུར་མཐུན་ཚོགས་ཀྱི་མཛད་གཙོ་རྣམ་པ། དེ་ནས་སློབ་ཟུར་དང་ད་ལྟ་སློབ་སྦྱོང་བྱེད་བཞིན་པའི་སློབ་གཉེར་བ་ཕོ་མོ་ཚང་མ་ལ། དང་པོ་དེ། དེ་རིང་སྟོན་པ་མངོན་པར་རྫོགས་པར་སངས་རྒྱས་པའི་གནས་རྡོ་རྗེ་གདན་ལ་ཡ། སངས་རྒྱས་གཉིས་པ་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་ལ་ཕྱི་ལུགས་ཀྱི་གནམ་ལོ་གསར་ཚེས་དང་བསྟུན་ནས་བརྟན་བཞུགས་བསྟར་འབུལ། སློབ་གྲྭ་དང་སློབ་ཟུར་མཐུན་ཚོགས་ཐུན་མོང་ནས་བརྟན་བཞུགས་བསྟར་འབུལ་གནང་བ་དང་། དེ་དང་ཆབས་ཅིག་ཏུ་གནམ་ལོ་གསར་ཚེས་ཀྱི་དུས་སྟོན་ཡང་སྲུང་བརྩི་བྱས་པ་དེ་གཉིས་ཆ་ར་ལ་ཡ། དགའ་སྤྲོ་འཁོལ་བའི་ངང་ནས་རྗེས་སུ་ཡི་རང་དང་བཅས་ཏེ་ཁྱེད་རང་ཚང་མ་ལ་ལེགས་གསོལ་བསྔགས་བརྗོད་དང་བཀྲ་ཤིས་བདེ་ལེགས་ཡོད་ཞུ་བ་ཡིན། རྡོ་རྗེ་གདན་ལ་ཡ་སྟོན་པ་རྗེས་སུ་དྲན་ནས་གནས་མཇལ་ལ་འབྱོར་ཐུབ་པ་དང་། དེ་དང་ཆབས་ཅིག་ཏུ། སྟོན་པའི་ཞལ་ཆེན་༸གོང་ས་མཆོག་གི་ཞལ་མཇལ་ཐུབ་པ། བརྟན་བཞུགས་འབུལ་ཐུབ་པ། ད་ག་ནང་བཞིན་སློབ་ཟུར་རྣམ་པས་ཆོས་དང་སྤྱི་ཚོགས་ཀྱི་ཞབས་འདེགས་ག་རེ་ཞུས་པའི་གྲུབ་དོན་ཕྱོགས་བསྡོམས་རྒྱག་ཡག་གི་ཕྱག་ལས་གནང་ཐུབ་པ་དེ་ཞེ་དྲག་ཡག་པོ་བྱུང་ཤག་དགའ་པོ་ཞེ་དྲག་བྱུང་། སྤྱིར་བཏང་འཇིག་རྟེན་ཁྱོན་ཡོངས་ལ་ཡ་ད་ལྟའི་གནས་སྐབས་སུ་གཞི་རིམ་སློབ་གྲྭ་དང་མཐོ་རིམ་སློབ་གྲྭ། ཆེས་མཐོའི་གཙུག་ལག་སློབ་གཉེར་ཁང་ལ་སོགས་པ་དེ་འདྲའི་ད་རྒྱ་ཁྱབ་ཏུ་ཡོད་རེད། དུས་རབས་གསར་པའི་ནང་ལ་ཤེས་ཡོན་གྱི་གནས་བབ་དེ་ཕྲན་བུ་མི་འདྲ་བ་རུ་ཆགས་ནས། དགེ་རྒན་དགེ་ཕྲུག་གི་འབྲེལ་ལམ་རྐྱང་པའི་ཐོག་ནས་ཤེས་ཡོན་སློབ་གསོ་བྱས་མིན་པ། སྒྲིག་འཛུགས་ཀྱི་ངོ་བོ་གི་བྱས་ནས་ཤེས་ཡོན་སློབ་གསོ་བྱེད་ཡག་གི་དུས་ཚོད་ཅིག་སླེབས་བསྡད་ཡོད་རེད། དེ་ཡིན་ཙང་ཡར་རྒྱས་ཕྱིན་པ་དང་། ཡར་རྒྱས་འགྲོ་བཞིན་པའི་ལུང་པ་ཚང་མའི་ནང་ལ་སློབ་གྲྭ་ཟེར་ཡ་དེ་མང་པོ་ཅིག་ཡོད་བསྡད་པ་ཅིག་རེད། ཡིན་ནའི་ཝཱ་ར་ཎ་སིའི་སློབ་གྲྭ་དེ་ཁྱེད་རང་ཚང་མས་མཁྱེན་གསལ་རེད། འཆར་ཅན་གྱི་རྒྱལ་ཁབ་ཚང་མའི་ནང་ལ་གཅིག་མཚུངས་སྒྲིག་འཛུགས་འོག་ལ་ཡོད་པའི་སློབ་གྲྭ་ཞིག་མིན་པ་བྱས། དམིགས་ཡུལ་དམིགས་བསལ་ཅན་གཅིག་དང་། དགོས་མཁོ་དམིགས་བསལ་ཅན་གཅིག་གི་འོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་བཏོན། སྲིད་བློན་ནེ་རུས་ཐུགས་འགན་བཞེས་བྱས། བོད་མི་རྣམས་བཙན་བྱོལ་འབྱོར་ཟིན་པའི་རྗེས་ལ་ཡ་ཆེད་མངགས་ཀྱིས་ཟུར་འཛུགས་བྱས་པའི་སློབ་གྲྭ་ཆགས་བསྡད་ཡོད་རེད། དེ་ཡིན་ཙང་དེ་ཡིས་རྒྱ་གར་ནང་སྔོན་མ་ང་ཝཱ་ར་ཎ་སི་ཡོད་པའི་སྐབས་ལ་ཡ་UGC གི་ངོས་ལེན་ཡོད་པའི་གཙུག་ལག་སློབ་ཁང་200་མ་ཟིན་ཙམ་ཡོད་རེད། ད་ད་རེས་སང་ཉིན་ཧ་ལམ་1000་ཡས་མས་ཆགས་ཡོད་ས་རེད། སྐབས་དེ་དུས་ཡིན་ན། མངའ་སྡེའི་གཙུག་ལག་སློབ་ཁང་དང་དབུས་ཀྱི་གཙུག་ལག་སློབ་ཁང་མ་གཏོགས་སྒེར་གྱི་གཙུག་ལག་སློབ་ཁང་ཟེར་ཡ་དེ་ཡོད་མ་རེད། དེ་རྗེས་ལ་ཡ་སྒེར་གྱི་གཙུག་ལག་སློབ་ཁང་ཡོང་ཡག་གི་སྒྲིག་གཞི་དེ་མཐུན་ཡིག་དེ་བྱུང་ཚར་རྗེས་ལ་ཡ་ད་གཙུག་ལག་སློབ་ཁང་མང་ཤོས་ཆགས་བསྡད་ཡོད་རེད། ཡིན་ནའི་དེ་ཚོ་ཚང་མ་དང་ཝཱ་ར་ཎ་སི་གཙུག་ལག་སློབ་ཁང་དེ་གཅིག་གྱུར་རབ་ཅིག་གི་མཚུངས་བསྡུར་བྱེད་ཡ་དེ་མེད་རེད། ཝཱ་ར་ཎ་སི་གཙུག་ལག་སློབ་ཁང་དང་མཚུངས་པའི་གཙུག་ལག་སློབ་ཁང་གཞན་པ་ཡོད་རེད་པས་ཟེར་ན། ད་གཅིག་བྱས་ན་ད་ལྟ་ལ་དྭགས་དང་ཨ་རུ་ན་ཅལ་གྱི་སློབ་ཁང་དེ་ཚོ་གཙུག་ལག་སློབ་ཁང་དེ་ཚོ་དེ་དང་འདྲ་པོ་རེད་ཅི་རེད་དེ། ཡིན་ན་ཡང་རྩ་ རྩ་བའི་དམིགས་ཡུལ་དང་དགོས་པ་སློབ་ཚན་བྱས་ཏེ་ཕྲན་བུ་མི་འདྲ་བ་རེད། སྟོན་པ་འཇིག་རྟེན་དུ་བྱོན་པའི་རྗེས་ལ་ཡ། ལོ་གྲངས་བརྒྱ་ཕྲག་ཁ་ཤས་ཀྱི་ནང་ནས་སྟོན་པ་བྱོན་པའི་ཡུལ་རྒྱ་གར་ཁོ་རང་ལ་སངས་རྒྱས་ཀྱི་བསྟན་པ་ལ་འཕར་འབུར་ཆེན་པོ་བྱུང་བ་རེད། དེ་ཙམ་དུ་མ་ཟད་པའི་སྟོན་པ་མྱ་ངན་ལས་འདས་ནས་ལོ་400ཡས་མས་ཅིག་གི་རིང་ལ། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ཤིང་རྟ་ཆེན་པོའི་ཐེག་པ་ཆེན་པོའི་ཤིང་རྟའི་སྲོལ་མ་འབྱེད་ཀྱི་བར་དུ། ཐེག་ཆེན་གྱི་བསྟན་པ་དེ་ཧ་ཅང་ལྷ་ཡུལ་དང་ཀླུ་ཡུལ་སོགས་ལ་དར་བ་མ་གཏོགས། མིའི་འཇིག་རྟེན་རྒྱ་གར་རང་ནང་ལ་ཧ་ཅང་ཕལ་ཆེར་གོ་རྒྱུ་ཚོར་རྒྱུ་མེད་པའི་བཟོ་འདྲ་ཅིག་བསྡད་པའི་སྐབས་བྱུང་བ་རེད། ཡིན་ནའི་དེའི་རྗེས་སུ་སྟོན་པ་མྱ་ངན་འདས་ནས་ལོ་400སྐབས་ལ་ཀླུ་སྒྲུབ་བྱོན་པ་དང་། སྟོན་པ་མྱ་ངན་འདས་ནས་ལོ་900ཙམ་གྱི་རིང་ལ་ཐོགས་མེད་བྱོན་ནས་ཤིང་རྟ་ཆེན་པོ་གཉིས་ཀྱིས་ཐེག་པ་ཆེན་པོའི་ཤིང་རྟའི་སྲོལ་ཕྱེ་ནས་ད་རྒྱ་གར་ནང་ཡང་བསྟན་པ་བསྐྱར་དུ་དར་རྒྱས་ཆེན་པོ་བྱུང་བ་རེད་དེ། མགྱོགས་པོ་ཅིག་ཕྱི་ལོ་བརྒྱ་ཕྲག་10པ་11ནས་བྱས་ནས་རྒྱ་གར་ནང་ནས་སྤྱིར་སངས་རྒྱས་ཀྱི་བསྟན་པ་ཉམས་ཆག་འགྲོ་ཡག་གི་འགོ་ཚུགས་པ་རེད། ཨ་ནི་ཡོང་མཚམས་ཅིག་ལ་ཡ། བརྒྱ་ཕྲག་11པའི་མཇུག་བརྒྱ་ཕྲག་12པའི་ནང་དེ་བ་ལ་ཧ་ལམ་ད་ནང་པའི་བསྟན་པ་རྒྱ་གར་ནང་ལ་གོ་རྒྱུ་ཚོར་རྒྱུ་མེད་པ་བཟོ་འདྲ་པོ་ཆགས་ཡོད་པ་དེ་བྱུང་རབས་སྨྲ་བ་ཚོས་མཁྱེན་གྱི་རེད། དེ་ཙམ་དུ་མ་ཟད་པའི་རྒྱ་གར་ལ་བསྟན་པ་དར་བཞིན་པའི་སྐབས་ལྟ་བུ་ལ་ཆ་མཚོན་པ་ཡིན་ན་ཡང་། རྒྱ་གར་ལ་དར་བའི་བསྟན་པའི་གནས་ཡོངས་སུ་རྫོགས་པ་དེ། ཐེག་པ་ཆེ་ཆུང་སྔགས་བཅས་པའི་བསྟན་པའི་གནས་ཡོངས་སུ་རྫོགས་པ་ཡོད་ས་དེ་བོད་པ་གཅིག་པོ་རེད་ཆགས་བསྡད་ཡོད་རེད། གངས་ཅན་གྱི་ལྗོངས། སངས་རྒྱས་ཀྱིས་ལུང་བསྟན་པ་ནང་བཞིན། ཁ་བ་ཅན་གྱི་ལྗོངས་དེ་བསྟན་པ་ཡོངས་རྫོགས་ཀྱི་སྣོད་ཀྱི་བཟོ་འདྲ་ཆགས་པ་རེད། རྒྱ་གར་ལ་སངས་རྒྱས་ཀྱི་བསྟན་པ་ཧ་ལམ་རྩ་མེད་དུ་ཕྱིན་པའི་རྗེས་ལ་ཡ། ཕལ་ཆེར་ལོ་1000མ་ཟིན་ཙམ། ཕྱི་ལོ་བརྒྱ་ཕྲག་11པ་ནས་བརྒྱ་ཕྲག་20པའི་བར་དུ། གཞུང་ལུགས་དང་། དེའི་འཆད་ཉན། དེ་དངོས་སུ་ལག་ལེན་བྱེད་མཁན་གྱི་གང་ཟག་དེ་ཚང་མ་ཡོད་ས་དེ། གངས་ཅན་ལྗོངས་གཅིག་པོ་རེད་ཆགས་པ་རེད། ད་གངས་ཅན་ལྗོངས་ལ་བསྟན་པ་ཉམས་ཆག་ཕྱིན་པའི་སྐབས་ལ་59གཡས་གཡོན། ཕྱི་ལོ་1959གཡས་གཡོན་ལ་བསྟན་པ་ཉམས་ཆག་ཕྱིན་པའི་སྐབས་ལ་ཡ། བསྟན་པ་འཛིན་པའི་དགེ་འདུན་གྱི་སྡེ་གཙོ་བོར་གྱུར་པའི་བོད་ཀྱི་བསྟན་འཛིན་སྐྱེས་བུ་མང་པོ་ཞེ་པོ་ཅིག་ད་རྒྱ་གར་ནང་ལ་སྲིད་དོན་གྱི་སྐྱབས་བཅོལ་གྱི་ཚུལ་དུ་ཡོང་དགོས་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་ཨ་ནི་བོད་ཀྱི་ནང་ལ་བཤད་སྒྲུབ་འཆད་ཉན་གྱི་བྱ་བ་གང་ག་རྩ་གཏོར་ལ་ཕྱིན་པའི་གནས་སྐབས་དེ་ལ་ཡ། ང་ཚོའི་མདུན་ལ་ལས་འགན་ཆེན་པོ་གཅིག་གཉིས། འཇིག་རྟེན་སྤྱི་ཡོངས་ལ་འཁྲི་བའི་ལས་འགན་ཟེར་ཡ་དེ་རེད། ང་ཚོ་མི་རིགས་ཀྱི་དོན་དག་དང་ང་ཚོའི་རྒྱལ་ཁབ་ཀྱི་དོན་དག་རྐྱང་རྐྱང་མ་ཡིན་པ། འཇིག་རྟེན་ཁྱོན་ཡོངས་ཀྱི་ཕན་བདེའི་འབྱུང་གནས་སངས་རྒྱས་ཀྱི་བསྟན་པ། བཤད་སྒྲུབ་གཉིས་ཀྱི་སྒོ་ནས་འཛིན་སྐྱོང་བྱེད་སྟངས་བོད་ལ་ཡོད་པ་ནང་བཞིན་ཅིག་མ་ཉམས་པར་རྒྱུན་འཛིན་བྱེད་དགོས་དུས་སྐབས་ལ། སྐབས་དེ་དུས་བོད་ཀྱི་ནང་ད་རེ་བ་མེད་པ་ཆགས་དུས་རྒྱ་གར་ནང་ལ་ཡ་བསྟན་པ་བསྐྱར་གསོ་བྱེད་ཡག་གི་གཞི་རྟེན་ཅིག་ཚུགས་དགོས་ཡ་ཆགས་ཀྱི་ཡོད་རེད། དེའི་དོན་དག་ལ་སྐྱབས་མགོན་རིན་པོ་ཆེ་དང་སྐབས་དེའི་སྲིད་བློན་ནེ་རུ་བཀའ་བསྡུར་གནང་པའི་རྗེས་ལ་ཡ། སྦག་ས་དང་ཌལ་ཧོ་སི་གཉིས་ལ་སློབ་གཉེར་བྱེད་བཞིན་པའི་དགེ་འདུན་པ་1500ཅིག་གཞུང་གི་མཐུན་རྐྱེན་སྦྱར་ནས་བཞག་ཡག་གི་ཞལ་བཞེས་བྱུང་བ་རེད། ཡིན་ན་ཡང་དེས་ཕུགས་ཀྱི་དམིགས་ཡུལ་ཆ་ཚང་ཅིག་འགྲུབ་ཐུབ་ཡག་གི་ལམ་དེ་དོད་ཀྱི་ཡོད་རེད་པས་བྱས་ན་དོད་ཡག་ཁག་པོ་ཞིག་སྲིད་པ་རེད། དེ་ཡིན་ཙང་དེ་ནས་མི་རིང་བ་ཅིག་ལ་ཡ། སྦག་ས་ལ་ཡ་སློབ་སྦྱོང་གནང་མཁན་གྱི་རིགས་དེ་བྱས་ཏེ། གཙུག་ལག་སློབ་ཁང་ངོ་བོ་ལ་བསྒྱུར་བྱས། མ་འོངས་པ་ལ་ཡང་རྒྱུན་འཛིན་བྱེད་ཡ་དེ་གཙུག་ལག་སློབ་ཁང་ཅིག་གི་རྣམ་པ་ལ་ཡང་རྒྱུན་འཛིན་བྱས་ནས་མ་གཏོགས་པས། སྦག་ས་དང་ཌལ་ཧོ་སི་ལ་ཟུར་བཅད་ཀྱི་སྐྱབས་བཅོལ་བའི་ཟློས་གར་གྱི་བཟོ་འདྲ་ཅིག་གི་ཐོག་ནས་འཛིན་སྐྱོང་བྱེད་ཐུབ་ཀྱི་མེད་པ་དེ་གསལ་པོ་ཆགས་པ་ཡིན་ཙང་། ཝཱ་ར་ཎ་སི་མཐོ་རིམ་སློབ་གྲྭ་བཙུགས་ཡག་གི་འགོ་དང་པོ་དེ་ བསམ་ཚུལ་དང་པོ་དེ་ག་ནས་བྱུང་བ་རེད་ཟེར་ན། སྦག་ས་ཆོས་སྒར་སློབ་ཁང་གི་རྣམ་པར་བསྒྱུར་རྒྱུ་ཟེར་ཡག་གི་ལས་གཞི་གི་འོག་ནས་བྱུང་བ་རེད། ད་སྦག་ས་ཆོས་སྒར་གྱི་ནང་ལ་ཆ་ཚང་སློབ་ཁང་གི་རྣམ་པར་བསྒྱུར་ཡག་ལ་སྟབས་འགྲིག་པོ་མེད་པ་ཡིན་ཙང་། ཨ་ནི་ཡར་མར་བཀའ་མོལ་མང་པོ་གནང་པའི་རྗེས་ལ་ཡ། ཝཱ་ར་ཎ་སི་སཾ་སྐྲྀཏ་བི་ཤྭ་བི་དྱཱ་ལ་ཡ། ད་དེ་རིང་སང་ཉིན་སམ་པུར་ཎ་ནནྡ་ཟེར་ལབ་དགོས་རེད། འོ་དེའི་ནང་ལ་དམིགས་བསལ་སྡེ་ཚན་གཅིག་གི་ངོ་བོ་ལ་ཡ། གཙུག་ལག་སློབ་ཁང་ཅིག་བཙུགས་ཡག་བྱས། ཨ་ནི་སྦག་ས་ལ་ཡོད་པའི་དགེ་འདུན་པ་ཚོ་དེ་རིམ་པས་རིམ་པས་དེ་ནང་ལ་ཚུར་འཐེན་ཡག་གི་འཆར་གཞི་བྱས་ནས། 67། 66། 67། 68། དེ་འདྲ་ཡིན་པ་ཡོད། དེ་ནང་ལོ་དང་པོ་གཉིས་པ་གསུམ་པ་དེ་ཚོའི་སློབ་ཕྲུག་དེ། སྦག་སའི་ནང་ལ་ཡོད་པའི་དགེ་འདུན་པ་རྐྱང་པ་ཚོ་འཐེན་ནས་ཡོང་དགོས་རེད། སློབ་སྦྱོང་ག་ཅི་གནང་ཚར་མཁན་དེ་བྱས་ཏེ། བསྟན་བཅོས་འཛིན་གྲྭ་ནས་འཐེན་རྒྱུག་བྱེད་ཡ་དང་། ཉམས་གསར་པ་དེ་བྱས་ཏེ་དབུ་མའི་འཛིན་གྲྭ་ནས་ཞུགས་ཡ་བྱས་ནས་འདུག་སེ་བྱས་ནས་ཡོང་པ་རེད། དེ་ནས་དེའི་རྗེས་སུ་སྦག་སའི་གནས་བབ་དེ་ཕྲན་བུ་འགྱུར་བ་ཕྱིན། གདན་ས་ཁག་དེ་བྱས་ཏེ་བོད་མི་གནས་ཡུལ་གཞིས་ཆགས་ཁག་གི་ནང་ལ་ཆ་བགོས་བྱས་ནས་གསར་འཛུགས་བྱེད་ཡག་གི་འཆར་གཞི་འདི་འབྲི་བའི་སྐབས་ལ་ཡ། དེ་ནི་ཝཱ་ར་ཎ་སི་མཐོ་རིམ་སློབ་གྲྭ་དེ་སྦག་ས་རྐྱང་རྐྱང་གི་དོན་དག་མ་ཡིན་པ། སྦག་ས་ནས་གལ་སྲིད་ཕེབས་མཁན་ཡོད་ན་འཛུལ་མི་ཆོག་པ་དེ་མ་རེད་དེ། མང་ཆེ་བ་ཅིག་ད་ག་ས་ག་ནས་སློབ་ཕྲུག་ལེན་ཡག་གི། ད་70 71དེ་བ་ནས་བྱས་ནས་དེ་ནི་སྦག་ས་སྤོ་བཤུད་བྱས་ཚར་བའི་རྗེས་ལ་ཡ། དེ་ཡིན་གཅིག་མིན་གཅིག་དགེ་འདུན་པ་ཡོང་དགོས་ཡ་མིན་པའི་བཟོ་འདྲ་ཅིག་རེད། བྱས་ཙང་ཝཱ་ར་ཎ་སིའི་སློབ་གཉེར་ཁང་དེ་ཡི་རྩ་བའི་དམིགས་ཡུལ་རྣམ་པ་བཞི། ནེ་རུ་དང་ཀ་ལུ་ལཱལ་ཤྲི་མ་ལི། སྐབས་དེ་དུས་རྒྱ་གར་ཤེས་རིག་བློན་ཆེན་རེད། ཁོ་རང་ཚོས་བཀའ་བསྡུར་གནང་ནས་བརྗེད་ཐོ་ཅིག་བཟོས་ཡོད་རེད། རྒྱ་གར་གཞུང་སྐད་ལ་ཡ་ནོཊ་ཟེར་གྱི་རེད་བ། ནང་འཕྲིན་ཅིག་ཡོད་རེད། དེ་ནང་འཕྲིན་ནང་ལ་ཡ་དམིགས་ཡུལ་རྣམ་པ་བཞི་གཏན་འཁེལ་ཡོད་རེད། དེ་རྗེས་མ་ང་རང་ཚོ་ད་ལྟའི་ཡིག་ཆ་ཚང་ལ་ཡོད་མདོག་ཁ་པོ་རེད། དེ་བཞི་དེ་ག་རེ་རེད་ཟེར་ན། དང་པོ་དེ་བོད་ཀྱི་སྲོལ་རྒྱུན་དེ་མི་ཉམས་རྒྱུན་འཛིན་བྱེད་ཡ་དེ་རེད། ཧེ་རི་ཊེཇ། ད་ཚིག་དེ་ག་རེ་བཏང་བེད་སྤྱོད་བཏང་ཡ་ཟེར་ན་ཧེ་རི་ཊེཇ་ཟེར་བཏང་ཡ་རེད། ཧེ་རི་ཊེཇ་ནང་ལོགས་ལ་ཆོས་དང་རིག་གཞུང་ལྟ་གྲུབ་གང་ག་ཚུད་བསྡད་ཡོད་རེད། དེ་འཛིན་སྐྱོང་བྱེད་ཡག་གི་དེ་དམིགས་ཡུལ་དང་པོ་དེ་རེད། དམིགས་ཡུལ་གཉིས་པ་དེ། ནང་པས་མཚོན་པའི་རྒྱ་གར་གྱི་སྔ་མོའི་ལེགས་སྦྱར་དང་ཡུལ་མི་རང་བཞིན་པའི་སྐད་པཱ་ལིའི་སྐད་ལ་སོགས་པ་ཡོད་པའི་གཞུང་མང་པོ་ཅིག་བོད་སྐད་ནང་ལ་བསྒྱུར་བ་གང་ཞིག་ལ་རྒྱ་གར་ནང་བརླག་ཟིན་པ་དེ་བྱས་ཏེ་བསྐྱར་གསོ་བྱས། Restoration of the Lost Ancient Texts། དེ་དམིགས་ཡུལ་གཉིས་པ་དེ་རེད། དམིགས་ཡུལ་གསུམ་པ་དེ། རྒྱ་གར་མངའ་ཁོངས་ཀྱི་ཧི་མ་ལ་ཡའི་རི་རྒྱུད་ཀྱིས་མཚོན་པའི་ནང་པའི་སློབ་ཕྲུག་སྔས་མ་ཡིན་ན་བོད་ལ་རང་རང་སོ་སོའི་གདན་ས་ནང་ཁག་ལ་འགྲོ་གི་ཡོད་རེད། སེ་འབྲས་དགའ་གསུམ་ལ་སོགས་པ་དང་ས་སྐྱ་དང་བཀྲ་ཤིས་ལྷུན་པོ་དང་། རྡོ་རྗེ་བྲག་ལ་སོགས་པ་རང་རང་སོ་སོ་ད་ཆོས་བརྒྱུད་ཀྱི་ཚོགས་པ་ལ་སོགས་པ་ཚོའི་ནང་ལ་སློབ་སྦྱོང་བྱེད་གར་འགྲོ་གི་ཡོད་རེད། བྱས་ཙང་དེའི་གོ་སྐབས་དེ་བརླག་པ་ཡིན་ཙང་། རྒྱ་གར་གྱི་ཡུལ་མི་བོད་སློབ་སྦྱོང་བྱེད་གར་འགྲོ་མཁན་ཚོ་ལ་ཡ། གོ་སྐབས་གསར་པ་ཅིག་སྤྲད་ཡག་གི་དོན་དག་དེ་དམིགས་ཡུལ་གསུམ་པ་དེ་རེད། Indian students who used to visit Tibet should have an alternative opportunity. དེ་གསུམ་པ་དེ་རེད། བཞི་པ་དེ། དགོན་སྡེ་ཁག་གི་ནང་སློབ་སྦྱོང་བྱེད་སྟངས་དེ། སློབ་སྦྱོང་བྱེད་སྟངས་ཀྱི་ལམ་སྲོལ་དེ། དེང་དུས་ཀྱི་གཙུག་ལག་སློབ་གཉེར་ཁང་གི་སྒྲོམ་གཞི་ནང་བཅུག་ཡ། སྒྲོམ་གཞི་ནང་ཚུར་བསྒྱུར་ཡ། Monastic education system to bring into the modern university framework. ད་དེ་ ང་ཚོ་འཆར་གཞི་འབྲི་དུས་སྐབས་ལ་དཀའ་ལས་ཁག་ཤོས་རེད། གཞན་པ་གསུམ་པོ་དེ་སྟབས་བདེ་པོ་རེད་ཅིག་རེད། ད་དགོན་སྡེ་ཁག་གི་ནང་སློབ་སྦྱོང་བྱེད་སྟངས་ཀྱི་ལམ་སྲོལ། སློབ་ཚན་སྒྲིག་སྟངས་ཡིན་ནའི་རེད། འཛིན་གྲྭ་ཚོགས་སྟངས་ཡིན་ནའི་རེད། རྒྱུགས་སྤྲོད་བཏང་སྟངས་ཡིན་ནའི་རེད། འདི་བཅས་ཚང་མ་ལ་ཚུར་University Framework ནང་བསྒྱུར་ཡག་གི་དམིགས་ཡུལ་དེ་རེད། བྱས་ཙང་སྐབས་དེ་དུས་སྦག་ས་ལ་ཚོད་ལྟ་མང་པོ་བྱས་པ་རེད། གྲྭ་སའི་ལུགས་སྲོལ་བྱས་པ་ཡིན་ན་དགེ་ཕྲུག་ཚོ་དགེ་རྒན་ཤག་ལ་བཅར་ནས་དཔེ་ཆ་ཁྲིད་ཀྱི་རེད་བ། འོ་དེའི་ལུགས་སྲོལ་བརྗེ་པོ་བརྒྱབ་ནས་འཛིན་གྲྭ་སོ་སོའི་ནང་ལ་དུས་ཚོད་རིང་མིན་བྱས་ནས་བཟོས། ཨ་ནི་དགེ་རྒན་ཚོས་བརྗེ་པོ་རྒྱབ་ཀྱི་རྒྱབ་ཀྱི་བྱས་ནས་ཕེབས་ཡ། དེ་འདྲའི་ལམ་སྲོལ་དང་པོ་དེ་བ་ད་སྟབས་མི་བདེ་བ་ཞེ་པོ་འདུག་གསུང་གི་འདུག་ང་ད་སྦག་ས་ལ་བསྡད་ཡོད་མ་རེད། འོ་དེ་འདྲའི་གི་ཚོད་ལྟ་རབ་བྱས་པ་རེད། བྱས་ཙང་། འོ་དེ་འདྲའི་ཅིག་གི་ལམ་ནས་ཐོག་མ་སླེབས་པ་རེད། ད་རྗེས་མ་ང་ཚོས་གསལ་པོ་ཅིག་ག་རེ་ཆགས་ཡོད་རེད་ཟེར་ན། སྦག་ས་ལ་ཡོད་པའི་སློབ་གཉེར་བ་ཅིག་གང་ག་ལོ་ཝཱ་ར་ཎ་སི་ལ་ཁྲིད་ཡོང་ནས་གཙུག་ལག་སློབ་ཁང་གཅིག་གི་ནང་ལ་རིམ་པས་རིམ་པས་བྱས་ནས་སློབ་སྦྱོང་བྱེད་ཡག་གི་ལམ་སྲོལ་དེའི་འོག་ནས་བོད་ཀྱི་སློབ་གཉེར་གྱི་ལམ་སྲོལ་རྒྱུན་འཛིན་བྱེད་ཐུབ་ཡག་ཡོང་ཡག་མེད་པ་དེ་གསལ་པོ་བྱས་མཐོང་ཡོང་དུས་སྐབས་ལ། གདན་ས་ཁག་དེ་གདན་ས་རང་གི་རྣམ་པ་ལ་ཡ་ཉར་དགོས་ཡག་དང་འཛུགས་སྐྲུན་བྱེད་དགོས་ཡག་དང་ཤ་ཆེ་བཏང་དགོས་ཡག་གི་བསམ་ཚུལ་དེ་འཁོར་དུས་སྐབས་ལ། ཨ་ནི་གཙུག་ལག་སློབ་གཉེར་ཁང་ཝཱ་ར་ཎ་སི་དེ་སྤྱི་ཡོངས་ཀྱི་ད་ལྟ་ངས་གོང་དུ་ཞུས་པའི་དམིགས་ཡུལ་བཞིའི་ནང་ནས། ད་རྒྱ་གར་གྱི་མི་མང་ཚོའི་འགྲོ་ས་དེ་གདན་ས་ཁག་གི་ནང་ལས་སྒོ་ཕྱེ་ཕྱེ་ཡོང་རེད། ད་དེ་དེ་ཙམ་གྱི་ཛ་དྲག་མ་ཆགས་པ་རེད་མ་གཏོགས་པའི་གཞན་པ་གསུམ་པོ་དེ་ད་དུང་རང་འཇགས་བྱས་ནས་བསྡད་ཡོད་རེད། ན་དེའི་ཆེད་ད་གཙུག་ལག་སློབ་ཁང་འཛུགས་སྐྲུན་བྱས་པ་རེད། དེ་འཛུགས་སྐྲུན་བྱས་དུས་སྐབས་ལ་ཡ། སྦྱིན་བདག་རྒྱ་གར་གཞུང་དང་ལས་ཀ་བྱེད་མཁན་ང་ཚོ་བོད་མི་སྐྱབས་བཅོལ་བའི་བར་ལ་ཡ། བསམ་བློའི་ཐོག་ལ་འགྲིག་ཆགས་ཡོང་དཀའ་བའི་འགལ་ཟླ་འདྲ་བོ་ཁ་ཤས་ཤིག་ཡོད་རེད། དང་པོ་ནས་སློབ་གཉེར་བ་བྱས་ཏེ་མཐུན་རྐྱེན་གནང་དགོས་ཀྱི་འདུག་ཞུས་པའི་སྐབས་ནས། རྒྱ་གར་གཞུང་གི་དྲི་བ་དང་པོ་དེ་ག་རེ་ཡོད་རེད་ཟེར་ན། ལོ་ག་ཚོད་རེད། འཛིན་གྲྭ་ག་ཚོད་རེད། ག་དུས་ཐོན་འགྲོ་གི་རེད། ཐོན་པའི་རྗེས་ལ་ག་པར་འགྲོ་གི་རེད། ཅེས་དེ་དྲིས་དུས་སྐབས་ལ་ང་ཚོ་ལན་རྒྱབ། དགོན་པ་དེ་ཚོས་ལན་རྒྱབ་དཀའ་བོ་ཞེ་དྲག་ཡོད་རེད། བོད་ལ་ཡང་དགེ་བཤེས་ཐོན་ནས་དགོན་པ་རང་བསྡད་ཀྱི་རེད་མ་གཏོགས། དེ་ཐོན་ནས་ལམ་སང་ཅིག་འགྲོ་ཆོག་ཆོག་ཅིག་གང་ཡོད་མ་རེད་པ། བྱས་ཙང་མི་ཚེ་ཁོ་རང་སློབ་གཉེར་ཁང་གཅིག་གི་ནང་བསྐྱལ་ཟེར་ཡ་དེ། དེང་རབས་ཀྱི་མི་དེ་ཚོའི་བསམ་བློ་ནང་ཁྱོན་ནས་མ་ཚུད་པ་ཞིག་རེད། སློབ་གཉེར་ཁང་ཟེར་དུས་སྐབས་ལ་དུས་ཚོད་ངེས་ཅན་ཅིག་གི་ནང་འཛིན་གྲྭ་ངེས་ཅན་ཞིག་བསྒྲིགས་ནས་སློབ་ཚན་ངེས་ཅན་ཅིག་བསླབ་བྱས་རྒྱུགས་སྤྲོད་བཏང་ཐོན་འགྲོ་ཡ་ཅིག་མ་གཏོགས། ད་བསམ་ཚུལ་གཉིས་པ་དེ་ནས་ཐོན་པ་བྱས་ཏེ་ལས་ཀ་ག་རེ་རག་གི་རེད། གཡོག་པོ་རྒྱོབ་ས་ག་པར་འགྲོ་གི་རེད། ཅེས་དེ་བསམ་ཚུལ་གཉིས་པ་དེ་རེད། བསམ་ཚུལ་དེ་གཉིས་པོ་དེ་ལན་ཡག་པོ་རྒྱབ་མ་ཐུབ་པ་ཡིན་ན། རྒྱ་གར་གཞུང་གི་འཛིན་སྐྱོང་བྱེད་ཡག་དང་འགྲོ་སོང་བཏང་ཡག་ལ་ཡ། ད་མི་ཚེ་ཁོ་རང་གསོ་དགོས་བྱུང་ན་ཁྱོན་ནས་ཡོང་ས་མ་རེད་བསམ་པས། ཁོ་རང་ཚོ་ལ་ཁག་མི་འདུག་བ། སློབ་གཉེར་བ་སོ་སོ་དེ་ཁར་མི་ཚེ་ཁོ་རང་དགོན་པའི་ནང་ལ་ཕོགས་བརྒྱབ་ནས་གསོ་དགོས་བྱུང་ན་དེ་ཡོང་ཡག་གང་ཡོད་མ་རེད་བ། དེ་ཁོ་རང་ཁག་མེད་མཁན་གྱི་བཟོ་འདྲ་ཅིག་རེད། 71ལོ་ལ་ང་ཝཱ་ར་ཎ་སི་ལ་སླེབས་པ་རེད། དཀའ་ལས་ཁག་པོ་ཅིག་གི་ཐོག་ནས་ཚུད་པ་རེད། སློབ་སྤྱི་བྱེད་ཡག་ལ་ཡ། ཨ་ནི་དེ་ཚུད་པའི་རྗེས་ལ་ཡ་ད་དེ་དུས་ལོ་གསུམ་ཕྱིན་ནས་རྒྱ་གར་གཞུང་གིས་ད་བསྐྱར་ཞིབ་བྱེད་ཡག་གི་མཚམས་དེར་སླེབས་བསྡད་ཡོད་རེད། བསྐྱར་ཞིབ་བྱེད་པའི་སྐབས་ལ་ཨེ་པི་ཅན་དྲ་མ་ཎི་སྐབས་དེ་དུས་Joint Secretary རེད། ཁོ་རང་གི་དབུ་ཁྲིད་འོག་ལ་བསྐྱར་ཞིབ་ཚོགས་ཆུང་ཅིག་བཙུགས་བྱས་ཝཱ་ར་ཎ་སི་ལ་ཡ། Chandramani Review Committees, Chandramani Review Committee Reports ཅེས་སྐབས་དེ་དུས་ད་བཤད་བསྡད་ཡ་དེ་རེད། འོ་དེ་དུས་ཡང་དྲི་བ་ལན་རྒྱབ་ཁག་ཤོས་དེ་རེད། ཐོན་སོང་ན་ག་པར་འགྲོ་གི་རེད། གཡོག་པོ་ག་པར་རྒྱུག་ཐུབ་ཀྱི་རེད། ཨ་ནི་ག་དུས་ཐོན་གྱི་རེད། ལོ་ག་ཚོད་འགོར་གྱི་རེད་ཟེར་ཡག་གི་དེ་དྲི་བ་དེ་རང་རེད། བྱས་ཙང་ང་ཚོས་དེ་དུས་མགོ་ཁྲ་བོ་ར་བྱས་ནས་གཡོག་པོ་རྒྱུག་ཡག་གི་དོན་དག་ལ་ཤེས་ཡོན་སྤྲད་ཀྱི་ཡོད་མ་རེད། བདག་པོ་བྱེད་ཡག་གི་དོན་དག་ལ་བྱུང་ན་ནི། ཚེ་དང་སྒྲུབ་པ་མཉམ་ནས་ཆོས་བྱེད་ཡག་གི་ལམ་རེད། གལ་སྲིད་ཆོས་བྱེད་མ་ཐུབ་པ་ཡིན་ན་ཡང་། སོ་སོ་སོ་རང་མགོ་ཐོན་བསྡད་པ་མ་གཏོགས། གཡོག་པོ་རྒྱུག་ཡག་གི་དོན་དག་ལ་ང་ཚོ་སློབ་སྦྱོང་བྱེད་ཀྱི་ཡོད་མ་རེད། དེ་ལབ་དུས་སྐབས་ལ་སྐད་ཆ་དེ་ཁྱོན་ནས་རང་ཨམ་ཅོག་འགྲོ་གི་ཡོད་མ་རེད། ང་དེའི་གནས་ཚུལ་དེ་ག་དུས་ཡིན་ནའི་བརྗེད་ཀྱི་མི་འདུག་གད་མོ་ཤོར་བར་བྱས་རེད། ཐེངས་གཅིག་ཡ། དེ་དུས་ཀལ་ཅར་མི་ནི་སི་ཊི་རི་དེ་ཡོད་མ་རེད། ཀལ་ཅར་ཌི་པཱརޓ་མེན་ཊི་ཟེར་ནས་ཤེས་རིག་ལྷན་ཁང་གི་ཆ་ཤས་ཅིག་ལ་ཡ་ད་དེ་རིང་སང་ཉིན་མི་ནི་སི་ཊི་རི་ལོགས་ཀ་ཡོད་རེད། འོ་དེའི་ཇོ་ཡིན་སེ་ཀེ་རེ་ཊི་རི་བེང་གལ་ནས་ཡིན་པའི་ཅོའུ་དྷི་རི་ཟེར་མཁན་ཅིག་གཟིགས་སྐོར་ལ་ཕེབས་སོང་། དེ་དུས་ང་ཚོ་ཚོགས་ས་ཞོགས་ཀའི་འཛིན་གྲྭ་དེ་སཾ་སྐྲྀཏ་ཡུ་ནི་ཝར་སི་ཊི་ཚོགས་ཀྱི་ཡོད་རེད། དེ་དགོང་དག་ཅིག་ཚོགས་འདུ་ར་བ་དེ་འདྲ་བྱེད་དུས། བོད་ཁང་ནང་ལ། ད་ང་ཚོའི་ནང་ཆོས་ཁ་སྐད་ལ་ཡ་རྒན་མགོ་སེར་དགོན་པ་ཟེར་ལབ་ཀྱི་རེད། རྒན་མགོ་སེར་དགོན་པའི་ནང་ལ་ཚོགས་བསྡད་དགོས་རེད། བྱས་ང་ཚོ་དེ་ཚོགས་རེད། ཚོགས་བསྡད་པའི་སྐབས་ལ་ཡ། ཨ་ནི་དེ་རྒྱ་གར་གཞུང་གི་དཔོན་རིགས་ཚོ་སླེབས་སོང་། དེ་དུས་ངས་ཧིན་དི་རོབ་ཙམ་རོབ་ཙམ་གོ་བསྡད་ཀྱི་ཡོད་རེད། ཁོ་རང་ཚོས་ལྟ་སྐོར་བྱས་དུས་ང་ཚོ་ཚོགས་རེད། ཚོགས་འདུན་པ་རེད་འདོན་བསྡད་ཡོད། གྲྭ་པ་རྐྱང་རྐྱང་རེད་བ། དེ་གྲྭ་པ་མ་ཡིན་པ་དེ་དུས་སློབ་ཕྲུག་གི་ནང་ལ་མི་ཆ་གཅིག་མ་གཏོགས་ཡོད་མ་རེད། མི་ཆ་གཅིག་དེ་སྦག་ས་ནས་ཡོང་ངེས་མ་རེད། ཟུར་བྱས་ནས་ཚུར་བཞག་པ་ཞིག་རེད། ང་ཚོ་ལྟ་སྐོར་རེ་བྱས་ནས་གང་བཤད་ཟེར། འདི་ལྟར་སློབ་གྲྭ་ཟེར་ཡ་རེད་མི་འདུག་ག་མ་ཊ་ཟེར་ཡ་རེད་འདུག་ག་ཡིན་ལུགས་ད་མ་ཊ་པ་ན་རྒྱག་རེད། མ་ཊ་ཟེར་ན་ད་ཁོ་ཚོའི་ཧིན་དུའི་ལྷ་ཁང་དང་དགོན་པ་དེ་ཚོར་ཟེར་བ་རེད་པ། བྱས་ཙང་ང་ཚོ་དེ་སློབ་གྲྭ་ཡོང་ས་མ་རེད། མ་ཊ་ཡོང་ས་རེད་ཟེར་ནས་དེ་ཁོ་རང་ཚོ་ནང་ལོགས་འདུག་བཤད་དེ་སོང་། དེ་ཁོ་ཚོའི་བསམ་ཚུལ་རབ་དེ་འདྲ་ཅིག་ཡོད་རེད། ཡིན་ནའི་དེ་ནས་ཅན་དྲ་མ་ནི་རི་བིའུ་ཀ་མི་ཊི། དེ་རྗེས་ལ་ཡ་ཌི་བི་ཡ་ར་དོ་ཡི་རི་བིའུ་ཀ་མི་ཊི་དེ་ཚོ་རིམ་པས་བྱས་ནས་ད་མཐའ་མ་མཐོ་རིམ་སློབ་གྲྭ་འཛུགས་ཡག་གི་ལམ་རབ་ཞིག་བཏོད་བྱས་རྒྱལ་བ་རིན་པོ་ཆེའི་ཐུགས་བཞེད་ལ་བརྟེན་ནས་འདུག་སེ་ཆགས་པ་རེད། བྱས་ཙང་དེའི་རྗེས་ལ་ཡང་རྒྱ་གར་གཞུང་ལ་བཤད་པའི་སྐབས་ལ་ཡིན་ནའི་རེད། སློབ་ཕྲུག་གསར་པ་འཛུལ་མཁན་ཚོའི་དོན་དག་ལ་ལོ་རེ་ལོ་རེ་འཛུལ་རྒྱུགས་བཏང་ནས་འཛུལ་རྒྱུགས་ཐོན་མཁན་གྱི་སློབ་ཕྲུག་ཚོ་ལ་ང་མི་གི་ཡོད་པའི་སྐབས་ལ་ངས་སྐད་ཆ་རེ་བཤད་ཀྱི་ཡོད། བྱས་ཙང་དེ་དུས་ཁྱེད་རང་ཚོ་སློབ་སྦྱོང་ཐོན་ནས་གཡོག་པོ་རྒྱུག་ཡག་ཡིན་ན་ནི་རྒྱ་གར་ནང་ན་གཙུག་ལག་སློབ་ཁང་200ཟིན་མ་ཟིན་ཅིག་ཡོད་རེད། ག་པར་འགྲོ་འགྲོ་རེད། དེར་འགྲོ་དགོས་རེད་མ་གཏོགས་འདིར་ཡོང་ནས་ལམ་ཁ་ནོར་རེད་ད། འདིར་ཡོང་ཡག་དེ་བྱུང་ན་ཚེ་དང་སྒྲུབ་པ་མཉམ་པ་བྱེད་ཡག་དང་། དེ་མ་བྱུང་ནས་བསྟན་པ་དང་སྤྱི་ཚོགས་ཀྱི་ཞབས་ཕྱི་ཞུ་ཡག་གི་རང་དོན་བློས་བཏང་ནས་བསྟན་པ་སྤྱི་ཚོགས་ཀྱི་ཞབས་ཕྱི་ཞུ་ཡག་གི་དོན་དག་ལ་སྨིན་དགོས་རེད་མ་གཏོགས་གཞན་ཁྱེད་རང་ཚོ་ཡོང་ས་ནོར་བ་རེད། ང་ཚོ་འདིར་ཁྱེད་རང་ཚོ་སློབ་སྦྱོང་ཐོན་སོང་ན་ཕོགས་ཡོད་པའི་གཡོག་པོ་རག་གི་རེད་ཟེར་ནས་དེ་རེ་བ་དེ་སྤྲད་ཐུབ་ཀྱི་མ་རེད་ད་ཟེར་ལབ་བསྡད་ཀྱི་ཡོད། ད་དེ་ནས་ལམ་ཁ་རབ་ཅིག་སང་ཚར་རྗེས་ལ་ཡ་ནི་ང་ཚོ་ད་མཐུན་རྐྱེན་རབ་ཞིག་འཛོམས་པ་རེད། ལྷག་པར་དུ་སྐུ་ཞབས་ཨ་མ་ལགས་ཀ་པི་ལ་ཝ་སན་ད་ང་ཚོའི་ཚོགས་གཙོ་གནང་པའི་སྐབས། དེའི་རྗེས་ལ་ཡ་སར་ཅི་དཱ་ནནྡ་མོ་དི། པྲོ་ཕེ་སར་ཇེ་སི་པན་ཌེ། གཞན་འགྲན་མ་མཆིས་པའི་ནང་པའི་རིག་གཞུང་ལ་དོ་སྣང་ཡོད་པ་དེ་ཚོས་རིམ་པས་བྱས་ནས་གནང་བ་རེད། དེའི་རྗེས་ལ་ཡ་ཌོག་ཊར་བི་པི་སིང་ཁོང་གཞུང་ཞབས་རེད་དེ། རྩ་བའི་སློབ་སྦྱོང་གི་ཐོག་ལ་ཨེ་ཀ་ཌེ་མིག་གི་ཐོག་ལ་ཐུགས་སྣང་ཡོད་མཁན་དེབ་དེ་འདྲ་མང་པོ་བྲིས་གནང་མཁན་ཞིག་རེད། ཁོང་གིས་ལོ་མང་པོའི་རིང་ལ་ཡ་སློབ་གྲྭའི་གཙོ་འཛིན་གནང་བ་རེད། དེ་དུས་ད་མཐུན་འགྱུར་ཞེ་པོ་ཅིག་ད་ཁོ་རང་ཚོས་དེ་ ཡིད་རབ་ཆེས་ནས་ད་འདི་ཅིག་ཡོང་ས་རེད་བསམ་ཡིད་རབ་བྱུང་བྱས་མཐུན་འགྱུར་གནང་བ་རེད། བྱས་ཙང་དེ་ལ་བརྟེན་ནས་མཐའ་མ་དེ་Deemed to be University གི་གནས་ཚད་མ་རག་གི་བར་དུ་ཤར་བསྐྱོད་བྱེད་ཐུབ་ཡ་དེའི་ཐོག་ལ་རྒྱ་གར་གཞུང་དང་རྒྱ་གར་གཞུང་གི་ངོས་ནས་སློབ་གྲྭའི་ཐོག་ཕྱག་ལས་གནང་མཁན་ཚོས་དཔེ་དང་པོ་ཡོད་པའི་དོགས་པ་རྣམ་རྟོག་གང་ག་སངས་ནས་ད་མཐའ་གཅིག་ཏུ་རྒྱབ་སྐྱོར་བྱེད་དགོས་ཀྱི་འདུག་དགོངས་པ་དེ་བྱུང་ནས། དེ་ནས་དཔལ་འབྱོར་གྱི་ཆ་ནས་ཡིན་ནའི་འདྲ་འདུག་འཛིན་སྐྱོང་གི་ཆ་ནས་ཡིན་ནའི་འདྲ་འདུག་གང་གི་ཆ་ནས་མཐུན་འགྱུར་ཞེ་པོ་ཅིག་གནང་ལ་བརྟེན་ནས་ད་ད་ལྟའི་གནས་བབ་དེ་ཆགས་བསྡད་ཡོད་རེད། བྱས་ཙང་དེའི་ཐོག་ནས་ང་ཚོའི་དམིགས་ཡུལ་གཅིག་དེ། གལ་ཆེ་ཤོས་གཅིག་དེ། རྩ་བརླག་ཕྱིན་ཟིན་པའི་རིག་གཞུང་ཉམས་གསོ་བྱས། རི་སི་ཊོ་རེ་ཤན་བྱས། པུ་ན་ཨུ་དྷར་ཟེར་ཡ་དེའི་ལས་ཀ་དེ་གལ་ཆེན་པོ་ཞེ་དྲག་རེད། གཙུག་ལག་སློབ་ཁང་གཞན་པའི་ནང་ལ་གནང་གི་མེད་པའི་ཕྱག་ལས་ཅིག་རེད། དེ་ང་ཚོ་མང་པོ་གྲུབ་འབྲས་ཐོན་ཡོད་རེད། ད་ལྟ་མུ་མཐུད་ནས་གནང་རྒྱུ་དེ་བས་མང་པོ་ཡོད་རྒྱུ་རེད་བསམ་གྱི་འདུག་ད་དེ་དང་མཉམ་དུ་ལ་རྗེས་སུ་སྒྲ་སྒྱུར་གྱི་ལས་ཀ་དེ་མཉམ་དུ་བཅུག་ཡོད་རེད། ད་ང་ཚོའི་བཀའ་འགྱུར་གྱི་ནང་ལ། བཀའ་འགྱུར་དང་བསྟན་འགྱུར་གཉིས་ཆ་གི་ནང་ལ། པཱ་ལིའི་སྡེ་སྣོད་གསུམ་དང་པཱ་ལིའི་དོན་འགྲེལ་ཁག་གི་ནང་ཨར་ཊི་ཀལ་དེ་ཚོའི་ནང་ནས་བསྒྱུར་བཞག་པ་ཏོག་ཙམ་ཉུང་ཉུང་རེད། བར་ནས་བསྒྱུར་བ་མེད་པ་དེ་མ་རེད་དེ། ཏོག་ཙམ་ཉུང་ཉུང་རེད། དེ་ཡིན་ཙང་ད་པཱ་ལིའི་སྡེ་སྣོད་གསུམ་ཆ་ཚང་བསྒྱུར་ཡག་དགའ་ལྡན་ཕོ་བྲང་གི་ད་ལྟ་ལས་གཞི་ཡོད་རེད། དེ་ཚོ་ཡང་གལ་ཆེན་པོ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་དེ་ད་ནང་བཞིན། དགོན་སྡེ་ཁག་གི་གདན་ས་ཁག་གི་སློབ་གཉེར་བྱེད་སྟངས་དེ་དེང་རབས་ཀྱི་ཡུ་ནི་ཝར་སི་ཊི་གི་ཕི་རེམ་ནང་བཅུག་ཡ་ཟེར་ཡ་དེ་ཚར་བ་རེད། ད་དེ་འགྲོ་འགྲོ་བར་ཅིག་རེད། མ་འོངས་པ་ལ་ཡ་དེ་ལ་དཀའ་ངལ་འཕྲད་ཡ་གང་ཡང་ཡོད་མ་རེད། ད་རིག་གཞུང་འཛིན་སྐྱོང་བྱེད་ཡ་ཟེར་ཡ་དེ་འཆད་རྩོད་རྩོམ་གསུམ་གྱི་སྒོ་ནས་བྱེད་དགོས་ཡ་ཅིག་རེད། དེ་མ་གཏོགས་པའི་ཕོགས་ག་ཚོད་རག་འདུག་གོ་གནས་ག་ཚོད་རག་འདུག་དེ་ལ་བརྟེན་ནས་རིག་གཞུང་འཛིན་སྐྱོང་ལ་ཕན་ཐོགས་ཡོང་ཡ་ཅིག་གང་ཡང་ཡོད་མ་རེད་བ། བྱས་ཙང་དེའི་ནང་ནས་འབྲི་རྩོམ་བྱེད་ཡ་དེ། ཉམས་ཞིབ་དང་འབྲི་རྩོམ་བྱེད་ཡ་དེ་ད་བོད་ཀྱི་སྲོལ་རྒྱུན་ཧེ་རི་ཊེཇ་འཛིན་སྐྱོང་བྱེད་ཡ་གི་ཐབས་ལམ་ཡོད་ན་མེད་ན་ཅིག་རེད། ད་དེའི་དོན་དག་ལ་ཡ་ཁྱེད་རང་ཚོས་ད་རེས་སློབ་ཟུར་གྱི་ནང་ནས་རྩོམ་པ་པོ་ག་ཚོད་འདུག་ཉམས་ཞིབ་ཀྱི་དོན་སྙིང་ལྡན་པའི་གཞུང་ལུགས་ག་རེ་རྩོམ་འདུག་པར་སྐྲུན་ག་རེ་བྱས་འདུག་དེ་གཅིག་བསྡུས་པ་དེ་དཔེ་ཡག་པོ་བྱུང་ཤག་ཟླ་ཉིན་ང་ཚོ་འདི་༸གོང་ས་༸སྐྱབས་མགོན་ཆེན་པོས་བོད་དང་རྒྱ་གར་གྱི་གནའ་བོའི་རིག་གཞུང་ལྟེ་གནས་ཁང་གསར་འཛུགས་བྱས་པའི་སྐབས་ལ་ཡ། ཐོག་མ་ང་ཚོས་བསམ་བློ་ནང་བྱས་པ་ཡིན་ན། ཝཱ་ར་ཎ་སི་ནས་འབྲི་རྩོམ་གྱི་དང་པར་སྐྲུན་གྱི་བྱ་བ་དེ་བྱས་ཏེ་འབྲིང་ཐུང་ཅིག་བྱུང་ན་བསམ་དྲན་པ་རེད། དེ་དུས་ཚོད་ཐུང་ཐུང་བྱུང་ནས་མ་འགྲིག་པ་རེད། གཞན་དེ་དུས་ཁོ་རང་ཚོ་གྲ་སྒྲིག་ཡོད་གསུང་གི་འདུག་རྗེས་མ་སྟབས་བདེ་འགྲིག་མ་སོང་། ད་རེས་ཁྱེད་རང་ཚོས་དེ་གནང་ཐུབ་པ་དེ་དཔེ་ཡག་པོ་བྱུང་ཤག་གང་གས་དེ་ཅིག་མཐོང་པ་ཡིན་ན། བསྟན་པའི་བྱ་བ་བྱེད་ཡ་ལ་ཡ་སྤྱིར་བཏང་འཆད་རྩོད་རྩོམ་གསུམ་ཟེར་ཡ་དེ་སྤྱིར་བཏང་འདྲ་པོ་ཅིག་རེད། གཅིག་གྱུར་འདྲ་པོ་ཅིག་རེད། ཡིན་ནའི་དེ་ནང་ནས་རྒྱུན་རིང་པོ་མི་རབས་ནས་མི་རབས་བརྒྱུད་ནས་གནས་ཐུབ་ཡ་དེ་རྩོམ་གྱི་བྱ་བ་དེ་རེད། དེ་འདྲ་ཡིན་ཙང་སངས་རྒྱས་ཀྱི་མཛད་པའི་ནང་ལོགས་ལས་མཛད་པ་ཀུན་ལས་གསུང་གི་མཛད་པ་མཆོག་ཡིན་གསུང་དགོས་ཡ་དེ། དེ་རྒྱུན་གནས་ཡིན། བརྒྱུད་པ་མ་ཉམས་པ་བྱས་ནས་སྲོལ་རྒྱུན་ངོ་བོ་ལ་འགྲོ་ཡ་ཡིན་ཙང་དེའི་དབང་གིས་གསུང་གི་ཡོད་རེད། རྗེ་བདག་ཉིད་ཆེན་པོས་བློ་གྲོས་ལྡན་པའི་གང་ཟག་དེ་ཚོས་ངེས་པར་བྱ་དགོས་ཡ་ག་རེ་ཡོད་རེད་བསམ་པ་ཡིན་ན། གསུང་རབ་གདམས་པར་བྱ་བའི་ཉམས་ལེན། རིགས་ལམ་ཕྲ་མོ་འབྱེད་པའི་རྣམ་དཔྱོད། ཚིག་སྦྱོར་རྩུབ་པའི་ངག་གིས་སྤེལ། དེ་གསུང་རྒྱ་ལ་ཡ་གཅིག་གྱུར་གྱི་གལ་གནད་བརྩི་གནང་ཡོད་རེད་བ། སྤྱིར་བཏང་རང་ཉིད་གཅིག་པོ་སྒོམ་ཉམས་ལེན་བྱེད་མཁན་ཅིག་ཡིན་པ་ཡིན་ན། རིགས་ལམ་ཕྲ་མོ་འབྱེད་པའི་རྣམ་དཔྱོད། གསུང་རབ་གདམས་པར་བྱ་བའི་ཉམས་ལེན། དེ་གཉིས་དེ་ཡོད་པ་ཡིན་ན། ཚིག་སྦྱོར་རྩུབ་ལ་མཁས་པའི་ངག་གིས་སྤེལ་དེ་མེད་ན་ཡང་སྐྱོན་མེད་པ་ཞིག་རེད། ལོ་བརྒྱ་ཕྲག་ཁ་ཤས་ཀྱི་རིང་ལ་ཡ་བོད་ཀྱི་གདན་ས་ཆེན་པོའི་མཁས་པ་ཚོའི་ནང་ལོགས་ལ་ཚིག་སྦྱོར་རྩུབ་ལ་མཁས་པའི་ངག་གིས་སྤེལ། ཆ་ཚང་ཡོད་མཁན་དཀོན་པོ་རེ་ཆགས་པ་རེད། ཐ་སྙད་རིག་གནས་ལ་ཡ་དོ་སྣང་ཞེ་དྲག་མ་གནང་ཡག་གི་སྲོལ་རྒྱུན་ཅིག་ལྷག་པར་དུ་ང་ཚོ་གྲྭ་ས་ཡོད་པའི་སྐབས་ལ་ཡིན་ན། ཐ་སྙད་རིག་གནས་ལྟ་མཁན་ཚོ་ལ་ཡ་ཕྲན་བུ་ད་ཟུར་ཟ་རབ་གནང་བའི་སྐབས་རབ་ཅིག་རེད། གུང་ཐང་གི་གསུང་འདི་དྲང་གི་རེད། སྒྲ་སྙན་སྨན་རྩིས་སོགས་ལ་མགོ་འཁོར་བ། གཞུང་ལུགས་ཐོས་བསམ་རྣལ་མའི་གེགས་ཡིན་པས། རྩ་བ་བོར་ནས་ཡལ་ག་མ་འཛིན་ཨང་། བྱས་ནས། འདི་ང་ཚོ་ཆུང་ཆུང་སྐབས་ལ་ཡ། ཐ་སྙད་རིག་གནས་ཕྲན་བུ་ཤེས་ཀྱི། ཐ་སྙད་རིག་གནས་ཕྲན་བུ་ཐོས་ཡོད་པ་ཡིན་ཙང་། དེ་གསུང་མཁན་ཚོ་ལ་ཡ། རེད་ད་རྩ་བ་ཁྱོན་ཡལ་ག་ཁྱོན་ནས་མེད་མཁན་གྱི་རྩ་བ་སྡོང་སྡོང་དེ་འཛིན་ཤོག་ཨ་ཟེར་ལབ་བསྡད་ཀྱི་ཡོད། རྩ་བ་བོར་ནས་ག་རེ་ཟེར། རྩ་བ་བོར་ནས་ཡལ་ག་མ་འཛིན་ཨང་ཟེར་ཡ་དེ་འགྲིག་ཡོད་རེད། ད་ཁྱེད་རང་ཚོ་རྩ་བ་དེ་ཟིན་ནས་ཡལ་ག་གང་ག་མེད་ནས་ད་དུམ་དུམ་བྱས་ནས་བཞག་ན་འགྲིག་གི་རེད་ཟེར་དེ་འདྲའི་བཤད་པའི་སྐབས་རེ་བྱུང་བ་རེད། མཚམས་རེ་རྗེ་རིན་པོ་ཆེ་གིས་ཚིག་སྦྱོར་རྩུབ་ལ་མཁས་པའི་ངག་གིས་སྤེལ། ད་སྤྱིར་བཏང་དུས་ཕྱིས་མཁས་པ་དེ་ཚོའི་ནང་ལོགས་ལ་མཁས་བཙུན་བཟང་གསུམ་འཛོམས་པ་ཞེ་དྲག་མང་པོ་བྱུང་ད་བྱུང་བ་རེད། ཡིན་ནའི་བརྒྱ་ཆ་ཉུང་ཉུང་རེད། དུས་རབས་20པའི་འགོ་སྟོད་དེ་བ་ཡིན་ན་གདན་སའི་གྲགས་ཅན་གྱི་དགེ་བཤེས་དེ་ཚོའི་ནང་ན་འཆད་རྩོད་རྩོམ་གསུམ་ཆ་ཚང་གནང་ཐུབ་མཁན་པའི་གྲངས་ཀ་ཐེབས་པ་རེ་ཞིག་ཆགས་བསྡད་འདུག་ཨང་། དེ་འདྲ་ཡིན་ཙང་ད་རེས་ཁྱེད་རང་ཚོས་ཆེད་རྩོམ་གྱི་བྱ་བ་དེ་ཚོ་གྲུབ་འབྲས་ག་རེ་ཐོན་ཡོད་མེད་དེ་སྡོམ་བརྒྱབ་ནས། ལྷག་པར་དུ་ད་རིང་འདི་དེབ་གཉིས་སྒོ་འབྱེད་བྱས་པ་དེ་ཞེ་དྲག་གི་རླབས་ཆེན་རེད། གཏམ་རྒྱུད་གསེར་གྱི་ཐང་མ་དེ་དུས་ཕྱིས་ཀྱི་བོད་པའི་ཤེས་རབ་ཅན་གཅིག་གིས་བརྩམས་པའི་ད་ག་རེ་ཟེར་དགོས་རེད། གནད་འགག་ཆེ་བའི་བྱུང་བ་རིག་པ་གི་ཆ་ཤས་སུ་གཏོགས་པའི་གཞུང་ལུགས་ཆགས་བསྡད་ཡོད་རེད། འདིའི་མིང་དེ་ངས་བོད་ནས་ཡོད་དུས་ནས་གོ་མྱོང་། དགེ་འདུན་ཆོས་འཕེལ་སྤྱིར་བཏང་ཆེད་སུ་དད་པ་ཡོད་མཁན་གྱི་མི་གཅིག་ཡིན་འགྲོ་མིན་འགྲོ་དེ་ལབ་ཁག་པོ་རེད་ཅིག་རེད། ཡིན་ནའི་སྐྱབས་རྗེ་སྐུ་མདུན་ལ་ཡང་ཡང་སེ་བཅར་གྱི་ཡོད་འདུག་ཁོ་རང་རྒྱ་གར་ནས་ལོག་ནས་བོད་ལ་ཡོད་པའི་སྐབས་ལ་ཡང་གཏམ་རྒྱུད་གསེར་གྱི་ཐང་མ་གི་ཟིན་བྲིས་སུ་ར་ད་ཁོ་རང་བྲིས་བཞག་པ་དེ་ཆ་ཚང་ཅིག་ད་ལྟའི་བར་དུ་རྒྱབ་རྒྱུ་རེད་ཤག་རྒྱབ་ཡོད་མེད་མི་ཤེས། སྐྱབས་རྗེ་སྐུ་མདུན་ནས་ཕུལ་བཞག་སྐྱབས་རྗེ་རིན་པོ་ཆེ་དགའ་རབ་ལྗགས་ཀློག་གནང་བ་ཡིན་གསུངས་འདུག་དེ་ནང་ག་རེ་ག་རེ་ཡོད་པ་ད། ལྷག་པར་དུ་ང་ཚོ་ལེགས་སྦྱར་གྱི་སྐོར་ལ་ཡ་མགོ་མ་ཚོས་པ་དེ་ཚོ་དེ་ནང་ན་ཡོད་རེད་གསུངས་འདུག་ཉི་མ་གཅིག་ཡོང་ནས་ད་དེ་ཕར་འཁྱེར་འགྲོ་གི་ཡིན་ཟེར་ནས་ཞོགས་ཀ་སླེབས་སོང་། ཕར་གནང་བ་ཡིན། དེའི་ཉི་མ་གཉིས་ཀྱི་རྗེས་ལ་ཡ་ཁོ་བཙོན་ཁང་ནང་ཚུད་ཤག་དེ་སྐབས་དེ་དུས་ངས་ཕར་མ་སྤྲད་པ་ཉར་བསྡད་ནས་ཡག་པོ་ཡོང་ཡོད་ཅེས་རིན་པོ་ཆེས་གསུང་གི་ཡོད། ཡིན་ནའི་དེ་ནས་བྱས་ནས་རྗེས་མ་ག་ནས་རག་པ་ཡིན་ན་མི་ཤེས་མ་གཏོགས། ཁོ་རང་བཙོན་ཁང་ནང་ཕྱིན་པ་ཕྱིན་ད་དཔེ་ཆ་དེ་ཚོ་སྐབས་དེ་དུས་རྙེད་ཡག་རབ་བྱུང་ཡོད་མ་རེད། དུས་ཕྱིས་ཀྱི་བོད་མིའི་ནང་ལ་རིག་སྟོབས་ཆེན་པོ་ད་ནུབ་ཕྱོགས་པའི་སྐད་ལ་བྱས་ན་ཇི་ནི་ཡ་སི་ཟེར་གྱི་རེད་པ། དེ་འདྲའི་རིས་གཉིས་སུ་ཐོན་པའི་ནང་ནས་ཁོ་རང་གཅིག་རེད། ལྷག་པར་དུ་ཡང་རྩོམ་རིག་ལ་མཁས་པ་དང་བྱུང་རབས་ཀྱི་རིག་པའི་གཞུང་ལུགས་ལ་ཡག་པོ་སྦྱངས་བསྡད་ཡོད་པ་ཅིག་རེད། གདུལ་བྱ་ཆེན་པོ་ཞེ་དྲག་བརྒྱབ་ཡོད་རེད། དེབ་ཐེར་དཀར་པོ་ལྟ་བུ་ཡིན་པ་ཡིན་ནའི་བོད་ཀྱི་བྱུང་རབས་ཀྱི་ཐོག་ལ་དངོས་གནས་ད་ཁྱད་པར་ཅན་གྱི་གཞུང་ལུགས་ཅིག་ཡིན་པ་ཁས་ལེན་ཆོག་གི་རེད། ད་ཡིན་ན་ཡང་རྗེས་མ་ལྟ་བའི་སྐོར་ལ་ཡ་ནི་ཁོ་རང་གི་ཤེས་རབ་ཀྱིས་མ་འདང་པ་ཟེར་དགོས་རེད་པས། ཤེས་རབ་འཆལ་བ་ཟེར་དགོས་རེད་པས། དེ་བྱས་ནས་ནི་ཁག་ནི་ཁག་ཡོད་མ་རེད། ཞར་ལ་ཚོགས་བསགས། ཞར་ལ་སྒྲིབ་པ་སྦྱང་། གཞུང་ཆེན་མོ་ལ་ལྟ་རྟོག་བླ་མའི་རྣལ་འབྱོར་ལམ་གྱི་སྲོག་ཏུ་བྱས། དེ་འདྲ་མ་བྱས་པ་ཡིན་ན་དབུ་མའི་ལྟ་བའི་དོན་རྟོགས་ཡ་དེ་ཁག་པོ་ཡིན་ས་རེད་བ། དེ་འདྲ་ཡིན་ཙང་ཐ་སྙད་ཚད་གྲུབ་འཇོག་ཚུལ་སྐོར་ལ་ཡ། ཁོ་རང་གི་བསམ་ཚུལ་དེ་དཔེ་ལོགས་ཀ་ཅིག་ཆགས་ཕྱིན་པ་རེད། ལོགས་ཀ་ཆགས་ཕྱིན་པ་རེད་དེ། དེ་ཡང་རིགས་པ་ཅན་གྱི་དབང་པོ་རྣོན་པོའི་ཁོ་ལོག་པར་བཤད་སྟངས་ཅིག་རེད་མ་གཏོགས། དབང་རྟུལ་གྱི་ལོག་པར་བཤད་སྟངས་ཅིག་ཆགས་ཡོད་མ་རེད། ད་ལྟ་ཡང་གདན་སའི་མཁས་པ་དེ་ཚོས་ཁོའི་རྩོད་པ་དེ་ཚོ་ལ་ཚུལ་དང་མཐུན་པ་ཅིག་ལན་རྒྱབ་ཐུབ་མཁན་ཅིག་བྱས་ན་དཀོན་པོ་ཡིན་འགྲོ་བསམ་གྱི་འདུག་ཡུལ་མེད་བློ་ཡིས་བཞག་པའི་ཤེས་བྱ་དང་། བདེན་རྫུན་ཡུལ་ལ་ལྟོས་པའི་ཚད་མ་གཉིས། གཅིག་གིས་རྫུན་ཕུག་གཅིག་ལ་ལྟོས་མཐོང་ནས། ཐ་སྙད་ཚད་གྲུབ་འཇོག་ལ་བློ་མ་བདེ། ཐ་སྙད་ཚད་གྲུབ་མེད་པར་སྒྲུབ་པའི་སྐབས་ལ་ཡ་རིགས་པ་ཆེ་ཤོས་ཤིག་དེ་རེད། ཐ་སྙད་ཚད་མ་དེ་ཡུལ་ལ་ལྟོས་དགོས་ཀྱི་འདུག་བ། ཐ་སྙད་ཚད་མ་ཚད་མ་ཡིན་པར་འཇོག་ཡ་དེ་ཡུལ་ཚད་མ་ཡིན་པར་ལྟོས་དགོས་ཀྱི་འདུག་བ། ཐ་སྙད་ཀྱི་ཡུལ་དེ་ཚད་མ་ཡིན་པར་སྒྲུབ་ཡ་ལ་ཡ་ཐ་སྙད་པའི་ཚད་མ་ལ་ཕར་ལྟོས་དགོས་ཀྱི་འདུག་བ། ཨ་ནི་ཁོ་གཉིས་རྟོགས་པའི་རིམ་པ་ག་འདྲ་ཆགས་ཀྱི་རེད། ཡུལ་མེད་བློ་ཡིས་བཞག་པའི་ཤེས་བྱ། བདེན་རྫུན་ཡུལ་ལ་ལྟོས་པའི་ཚད་མ། གཅིག་གིས་རྫུན་ཕུག་གཅིག་ལ་ལྟོས་མཐོང་ནས། ད་ང་རང་ཚོས་བཤད་དུས་སྐབས་ལ་གཅིག་གིས་བདེན་དཔང་གཅིག་ལ་ལྟོས་མཐོང་ནས་ལབ་དགོས་པ་རེད་པ། རྟེན་འབྲེལ་གྱི་ནང་བཤད་པའི་སྐབས་ལ་ཡ་ཁོ་རང་གིས་དེ་ཏག་ཏག་ཁ་ལོག་ནས་གཅིག་གིས་རྫུན་ཕུག་གཅིག་ལ་ལྟོས་མཐོང་ནས་ཐ་སྙད་ཚད་གྲུབ་འཇོག་ལ་བློ་མ་བདེ། ཨ་ནི་གཞི་ནས་ལར་ནས་སྟོན་པ་ལ་ཕྲན་བུ་མ་བདེ་བའི་རྣམ་འགྱུར་སྟོན་ཡག་གི་ཆེད་དུ་ཡིན་འགྲོ་མིན་འགྲོ། ཁོ་རང་གིས་ཀླུ་སྒྲུབ་དགོངས་རྒྱན་གྱི་མགོ་དེ་ལ་ཡ། ཆ་ཡི་རྒྱན་འམ་ཟུར་བསྡུས་རྒྱན་གང་རུང་གི་ད་འོག་ལ་ཚུད་ཡག་གི་ཐབས་ཤེས་བྱས་ཡོད་ཀྱི་རེད། གང་ལྟར་འདུག་སེ་བལྟས་པ་ཡིན་ན་སྨད་ར་བཏང་བའི་བཟོ་འདྲ་ཅིག་ཡོད་རེད། བདུད་ཀྱི་མཚོན་ཆ་རྩུབ་མོ་དག་ལ། མཉམ་ཉིད་མེ་ཏོག་ལན་དུ་བྱིན། ལྷས་བྱིན་ཁྲོས་པའི་རྒྱུ་དུ་ཕམ་ཚེ། མི་སྨྲའི་བརྟུལ་ཞུགས་དང་དུ་བླངས། རང་གི་དགྲ་ལ་སྡང་མིག་ཙམ་ཡང་ལྟ་བར་མི་ནུས་ཤཱཀྱའི་སྲས། འཇིགས་རུང་འཁོར་བའི་དགྲ་བཞིན་གྱུར་པའི་གྲོགས་སུ་སུ་ཤེས་ལྡན་སུ་ཡིས་བསྟེན། ད་ཧབ་ཁར་བལྟས་པ་ཡིན་ན་ད་སྙན་ངག་གི་ནང་ལ་ཟུར་བསྡུས་ཀྱི་རྒྱན་དང་ཆ་ཡི་རྒྱན་གྱི། ངས་དགེ་འདུན་ཆོས་འཕེལ་གྱིས་དེ་ལ་བསྐྱར་ཞིབ་བྲིས་པའི་སྐབས་ལ་ཡ། དེ་ཆ་ཡི་རྒྱན་ཡང་རེག་གི་མི་འདུག་ཟུར་བསྡུས་རྒྱན་ཡང་རེག་གི་མི་འདུག་རྒྱན་གང་གི་ནང་ལ་འགྲོ་གི་མི་འདུག་གང་ལྟར་འདི་ཐད་ཀར་སྟོན་པ་ལ་སྐྱོན་བརྗོད་ཅིག་རེད་ཤག་ལབ་མྱོང་། མཆོད་པར་བརྗོད་པའི་སྐབས་ལ་དེ་འདྲས་ཀྱི་རྒྱན་ཅིག་བྲིས་དགོས་ཡ་དེ་བསམ་པའི་ནང་ལ་དགོས་པ་རྒྱུ་མཚན་ཅིག་ཡོད་སྲིད་ཀྱི་རེད་པ། གཞན་དེ་སྔོན་ལ་རྒྱ་གར་ལ་ཕྱིན་རྒྱ་གར་གྱི་གནས་ཡིག་བྲིས་རྗེས་དགེ་འདུན་ཆོས་འཕེལ་གྱིས་རྒྱ་གར་གྱི་གནས་ཡིག་བྲིས་པ་དེ་ང་ཕྲུ་གུ་ཆུང་ཆུང་སྒང་ནས་གྲྭ་ས་མ་ཡོང་གོང་ནས་ངས་རྒན་རིན་པོ་ཆེ་རྒན་ཡོངས་འཛིན་དམ་པའི་སྐུ་མདུན་ནས་ཡོད་རེད། བྱས་ཙང་ངས་དགེ་འདུན་ཆོས་འཕེལ་གྱི་རྩོམ་དེ་ཞེ་དྲག་ཡག་པོ་ཡིན་པ་དེ་དུས་ནས་བསམ་བསྡད་ཀྱི་ཡོད། རྒྱ་ཁྱོན་མཚོ་དང་འདྲ་བའི་གྲོང་ཁྱེར་དང་། རྒྱ་དཔངས་རི་དང་མཉམ་པའི་མཆོད་རྟེན་སོགས། རྒྱ་ཆེའི་ངོ་མཚར་འདི་དག་གཟིགས་པའི་སླད། རྒྱ་གར་ཡུལ་དུ་ལན་གཅིག་བྱོན་པར་ཞུ། གནས་ཡིག་ནང་དེ་འདྲ་ཡོད་རེད། རྩོམ་གྱི་ཉམས་ཕུན་སུམ་ཚོགས་པ་ཡོད་པའི་རྟགས་འདྲ་པོ་དེ་ག་རེ་དགོས་རེད་ཟེར་ན། ཐེངས་གཅིག་ཐེངས་གཉིས་ཀློག་ནས་ངག་ནས་འཇགས་འགྲོ་གི་འདུག་ན། རྩོམ་གྱི་ཉམས་འགྱུར་ཕུན་སུམ་ཚོགས་ཡོད་པའི་སྙན་ངག་གི་ཉམས་འགྱུར་ཕུན་སུམ་ཚོགས་ཡོད་པའི་རྟགས་ཅིག་རེད། ད་བློ་ལ་ཟིན་དགོས་བྱུང་ན་ཚར་བརྒྱ་ཕྲག་མང་པོ་ཀློག་དགོས་དེ་འདྲ་བྱུང་པ་ཡིན་ན་ད་དེ་སྒྲུང་ཚིག་ཟེར་ཡ་དེ་ཆགས་བསྡད་ཡོད་རེད། དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། སྙན་ངག་གི་དེ་ཅིག་ཡིན་པ་ཡིན་ན་ཁོ་ལས་སླ་བ་བྱས་ནས། བྱས་ཙང་གཏམ་རྒྱུད་ཚིག་ཚང་མ་ཞིབ་ཚགས་པོ་བྱས་ནས་དེ། དགེ་འདུན་ཆོས་འཕེལ་བོད་ལ་ཡོད་དུས་སྐབས་ལ་ཐེངས་གཅིག་གི་དབང་ཕྱུག་ནག་པོའི་རྒྱུད་ཀྱི་ཤོ་ལོ་ཀ་ལྔ་དྲུག་ཅིག་བསྒྱུར་ནས། དབང་ཕྱུག་ནག་པོའི་རྒྱུད་ཟེར་དུས་ག་ལ་བྷ་ག་ཝ་ཏི་གི་ཏ། བྷ་ག་ཝ་ཏི་གི་ཏ་གི་ཤོ་ལོ་ཀ་ལྔ་དྲུག་ཅིག་བསྒྱུར་ནས་མཁས་པ་མང་པོ་ལ་བསྟན་ཤག་ཡ་འདི་ག་རེ་རེད། འདི་ཁ་ཤས་ཀྱིས་མ་རྒྱུད་ཀྱི་ཚིག་ཅིག་རེད་ཤག་ཁ་ཤས་ཀྱིས་ཕ་རྒྱུད་ཀྱི་ཚིག་ཅིག་རེད་ཤག་གཅིག་བྱས་ན་གསང་བ་འདུས་པའི་རྒྱུད་ཀྱི་གྲས་ལ་གཏོགས་པ་ཅིག་མེད་འགྲོ་ཟེར་མཁས་པ་ཚོས་དེ་འདྲ་གསུངས་པ་རེད། གསུངས་མྱོང་རེད། དངོས་གནས་ཁོ་ཚོས་ཚིག་ཁ་ཤས་ང་ཚོའི་རྒྱུད་ཀྱི་ཚིག་དང་འདྲ་པོ་དེ་འདྲས་ཡོང་སྲིད་པ་ཅིག་རེད་བ། བྱས་ཙང་དེའི་སྐོར་ལ་ཡང་ཞིབ་འཇུག་མཐིལ་ཕྱིན་པ་གནང་བ་དེ་ཤ་ཡག་པོ་རེད། ཕན་ཐོགས་ཆེན་པོ་ཡོང་མདོག་ཁ་པོ་རེད་བསམ་འདུག་ད་བོད་ལ་ཡང་སྙན་ངག་གི་མཚན་ཉིད་སྟོན་པའི་གཞུང་གི་ནང་ལ་གདན་འདྲེན་མེ་ལོང་མ་མ་གཏོགས་བསྒྱུར་ཡོད་མ་རེད། དབྱངས་ཅན་མགུལ་རྒྱན་གྱི་ཆ་ཤས་དགའ་རབ་ཅིག་གི་ས་སྐྱ་པཎྜི་ཏའི་མཁས་འཇུག་གི་ནང་ལ་བསྒྱུར་ཡོད་རེད་དེ། མཁས་འཇུག་ནང་ལ་བསྒྱུར་སྟངས་དེ་ཡ་ད་དཔེ་བརྗོད་ཙམ་ཅིག་རེད་མ་གཏོགས། དེ་ཡི་སྙན་ངག་གི་མཚན་ཉིད་སྟོན་པའི་གཞུང་རང་ངོ་བོ་ལ་ཡ་བསྒྱུར་ཡོད་མ་རེད། དབྱངས་ཅན་མགུལ་རྒྱན་ཆ་ཚང་ཁྲིད་པ་ཡིན། ནི་བོད་སྐད་ཀྱི་ཐོག་ལ་བཟོ་གི་ཡོད་རེད། ངའི་ལས་རོགས་ཌོག་ཊར་མི་ཤི་ར་གིས་ད་ཁོ་དགོངས་པ་རྫོགས་ཚར་འདུག་བ། གསུངས་བྱུང་། དེ་མ་ཅི་ལ་དེ་ངས་མཇལ་དུ་མ་བྱུང་། ད་ད་ལྟ་ཆ་ཚང་བསྒྱུར་མེད་པ་འདྲ། དེ་ནང་ནས་རབ་བྱེད་གཅིག་གི་ར་སི་གི་རབ་བྱེད་དེ་བསྒྱུར་བ་དེ་དཔེ་ཡག་པོ་བྱུང་ཤག་ང་ཚོ་བོད་པའི་སྙན་ངག་གི་མཚན་ཉིད་སྟོན་པའི་གཞུང་གདན་འདྲེན་གྱི་མེ་ལོང་མ་མ་གཏོགས་མེད་པ་དང་། མེ་ལོང་མའི་ནང་ལ་ར་སི་སྐོར་ལ་རྒྱས་པར་མ་བཤད་པ་ཡིན་ཙང་། བོད་པའི་སྙན་ངག་ཆེན་པོ་ཚོའི་ནང་ལ་ར་སི་གི་ཡོན་ཏན་ཡོངས་སུ་རྫོགས་པ་ཅིག་མེད་པ་མེད་འགྲོ་དེ་འདྲ་བསམ་དགོས་ཡ་དེ་གལ་ཡོད་མ་རེད། བོད་ཀྱི་མཁས་པ་ཚོས་བརྩམས་པའི་སྙན་ངག་ཆེན་པོ་དེ་ཚོ་རྒྱ་གར་གྱི་མཁས་པས་བརྩམས་པའི་སྙན་ངག་ཆེན་པོ་དང་ཕར་ཚུར་བསྡུར་གྱི་ཡིན་ན། ལྗིད་ཡང་མཉམ་པ་ཆགས་ཀྱི་རེད་མ་གཏོགས། མ་མཉམ་པ་གལ་ཆགས་ཀྱི་མ་རེད། ལྷག་པར་དུ་མེ་ལོང་མའི་གཞུང་བསྒྱུར་བའི་སྐབས་ལ་ཡ། ར་སི་ཞེས་པ་དེ་ཡོངས་གྲགས་ཀྱི་བོད་སྐད་རོ་ལ་མ་བསྒྱུར་བ་བྱས་ནས་ཉམས་ལ་བསྒྱུར་བ་དེ། བོད་ཀྱི་ལོ་ཙཱ་བ་ཚོའི་ཐུན་མོང་མ་ཡིན་པའི་ཁྱད་ཆོས་རེད་བསམ་གྱི་འདུག་གཞུང་སོ་སོའི་སྐབས་དོན་གྱི་གོ་བ་ལ་སྦྱར་ནས། སྒྲ་སྒྱུར་སྟངས་མི་འདྲ་བ་མི་འདྲ་བ། གཞན་དངོས་གནས་བྱས་པ་ཡིན་ན་ར་སི་ཡ་དེ་རོ་དང་གཅིག་པ་རེད་ཅེས་རེད་བ། བྱས་ཙང་རོ་དང་ཉམས་གཉིས་པོ་དེ་ཐ་དད་དུ་བསྒྱུར་བ་དེ། དེ་ནི་ང་ཚོ་ཡོངས་གྲགས་ལ་ཉམས་དགུ་དེ་གྲགས་ཆེ་བ་རབ་ཅིག་རེད། ཉམས་དགུ་དེ་སྙན་ངག་གི་ཉམས་ལ་བསྒྱུར་གྱི་རེད། གར་གྱི་ཉམས་ལ་བསྒྱུར་གྱི་རེད། མ་གཞི་ནས་ཟློས་གར་གྱི་མཚན་ཉིད་སྟོན་པའི་གཞུང་ཡང་བོད་ལ་གང་ཡང་བསྒྱུར་ཡོད་མ་རེད། ཟློས་གར་གྱི་གཞུང་མང་པོ་བསྒྱུར་ཡོད་རེད་དེ། ཟློས་གར་མཚན་ཉིད་སྟོན་པའི་གཞུང་བོད་ལ་བསྒྱུར་ཡོད་མ་རེད། སྔས་མ་ཡོད་མ་རེད། ད་ལྟ་ཡོད་ནས་མེད་ན་ངས་ཤེས་ཀྱི་མེད། བྱས་ཙང་འདི་གལ་གནད་ཆེ་བའི་དོན་དག་ཅིག་རེད། དེའི་ཐོག་ལ་ཉམས་ཞིབ་ཀྱི་རང་བཞིན་ལྡན་པའི་ཨ་ནི་སྒྲ་སྒྱུར་དང་དོན་འགྲེལ་ཆ་ཚང་བྱུང་བ་དེ་ཤ་ཡག་པོ་རེད་བསམ་གྱི་འདུག་སྤྱིར་བཏང་སྐད་ཡིག་ཁོ་རང་གི་ངོས་ནས་ཡང་སྙན་ངག་ལ་འཚམས་པ་དང་མ་འཚམས་པ་ཇི་སྙེད་ཅིག་ཡོད་རེད། དབྱངས་བཞི་དང་གསལ་བྱེད་30་ལ་བརྟེན་པའི་སྐད་ཡིག་དེའི་ནང་ལ་སྒྲ་རྒྱན་དང་དོན་རྒྱན་གཉིས་ཆ་ལོ་རྒྱ་གར་གྱི་སྙན་ངག་ཆེན་མོ་དང་མཉམ་པ་བཟོ་ཐུབ་ཡག་གི་མཐུན་རྐྱེན་ཆ་ཚང་ཚང་གི་ཡོད་རེད། ལྷག་པར་དུ་སྒྲ་རྒྱན་ཟེར་ཡག་བྱས་ཏེ། ཚིག་ཁོ་རང་གི་ཐོག་ནས་བཟོ་ཡ་ཡིན་ཙང་། སྐད་ཡིག་དེའི་མཐུན་རྐྱེན་ཡག་པོ་ཅིག་མ་འཛོམས་པ་ཡིན་ན་ཡོང་དཀའ་བ་རེད་བ། འདི་འདྲའི་ཡོངས་འཛིན་རིན་པོ་ཆེ་པདྨ་བསྟོད་པ་རུ་གཟིགས་པ་ཡིན་ན། མང་ཆེ་བ་ད་སྒྲ་གཅན་གྱི་སྒྲ་གཅན་ཡང་རེད། ཨ་ནི་དོན་གཅན་ཡང་ཞེ་པོ་ཅིག་ཚང་བསྡད་པ་ཅིག་རེད། ཟབ་བརླིང་སྙན་ཚིག་ཚིགས་བཅད་མང་བ་ཡིས། བདག་གི་ལྕེ་འདི་འདི་ན་འགག་པའི་ཚེ། དགོད་ཀྱི་ཟས་སུ་གསོབ་བྱས་འགྱུར་ཞིང་། སྙིང་པོ་དེ་རིང་རིངས་པའི་ཚུལ་གྱིས་ནི། ཟེར་བའི་ཟུང་ལྡན་གྱི་སྒྲ་གཅན་བཅས་ཏེ། སྐད་ཡིག་གཞན་པ་གཅིག་གི་ཐོག་ལ་བཟོ་དགོས་བྱུང་ན། ཧ་ལམ་ད་ཡོང་ཐབས་མེད་པའི་བཟོ་འདྲ་ཅིག་རེད། རྒྱལ་ཡུམ་རྒྱལ་བའི་ཐུགས་བཅུད་གངྒཱའི་མཚོ། ཀླུ་སྒྲུབ་ཀླུ་ཡི་དབང་པོས་ཡོངས་བཟུང་བ། ཟླ་གྲགས་ཟླ་བའི་འོད་ཀྱི་ཆུ་ར་ལྷུང་། བློ་བཟང་བློ་ཡི་མཛའ་བའི་ཧུབ་ཀྱིས་འཐུང་། གདོད་ནས་སྟོང་པ་སྟོང་པའི་མེ་ལོང་དུ། སྣ་ཚོགས་སྣང་བ་སྣང་བའི་དཀར་ནག་གི། ལས་འབྲས་སྒྱུ་མ་སྒྱུ་མའི་གཟུགས་འཆར་བ། ལྟ་འདོད་མིག་ལ་མིག་སྨན་ཡབ་རྗེས་བྱིན། ད་དེ་ཚོ་དཔེ། ཞང་ཞུང་པ་ཆོས་དབང་གྲགས་པ་དེ་ཞེ་པོ་ཅིག་ཞང་ཞུང་པ་ཆོས་དབང་གྲགས་པའི་གསུང་འདི་ཚོ། ཞང་ཞུང་པ་ཆོས་དབང་གྲགས་པའི་སྙན་ངག་ཆེན་པོའི་ནང་ལ་རཱ་མ་ཡན་རྟོགས་བརྗོད་ཅིག་ཡོད་རེད། ཞང་ཞུང་པ་ཆོས་དབང་གྲགས་པས་བརྩམས་པའི་རཱ་མ་ཡན་རྟོགས་བརྗོད་དེ་རྒྱ་གར་གྱི་རཱ་མ་ཡན་དང་གཏམ་རྒྱུད་ཀྱི་ཆ་ནས་ཕྲན་བུ་མི་འདྲ་བ་ཡོད་རེད། བྱས་ཙང་དེ་ང་ཚོ་ནི་ང་ནི་འཛམ་གླིང་ཡ་མཚན་གྱི་ཡོད། སྲིད་མཐའི་མིང་གི་བཟླས་བརྗོད་ཀྱིས། སྐྱེ་དགུའི་རིག་སྔགས་མཁན་འདི་དག། འགྲམ་པ་རུས་པའི་འཁྲུལ་འཁོར་ནི། བྲལ་བ་ནུ་མའི་ངོས་སུ་འཆང་། ད་རབ་རྟགས་ཀྱི་རྒྱན་རྣམ་པའི་ཞེ་པོ་ཅིག་མཐར་ཐུག་པ་རབ་ཅིག་རེད་བ། སྲིད་མཐའ་སྲིད་མཐའ་ཟེར་ཡ་དེའི་མིང་དེ་ལབ་དྲགས་ནས། ཨ་ནི་འགྲམ་པ་གི་རུས་པའི་འཁྲུལ་འཁོར་དེ་མར་ཟག་བྱས་བྲང་ཁོག་སྒང་ལ་ཡར་ཆར་ཆུར་བྱེད་འགྲོ་གི་འདུག་སྲིད་མཐའི་མིང་གི་བཟླས་བརྗོད་ཀྱིས། སྐྱེ་དགུའི་རིག་སྔགས་མཁན་འདི་དག། འགྲམ་པ་རུས་པའི་འཁྲུལ་འཁོར་ནི། བྲལ་བ་ནུ་མའི་ངོས་སུ་འཆང་། ད་ག་འདྲ་ཞིག་དགོངས་པ་ཞིག་འཁོར་ཡིན་ན་བསམ་དྲན་གྱི་ཡོད། མ་གཞི་ཉི་མ་གཅིག་ཞང་ཞུང་པ་ཆོས་དབང་གྲགས་པའི་ཐུགས་ལ་ཡ། སྙན་ངག་དེ་གངས་ཅན་གྱི་ལྗོངས་ལ་ང་རང་ཡག་ཤོས་མེད་འགྲོ་དགོངས་པ་ཅིག་བྱུང་བ་རེད། དེ་བྱུང་བའི་སྐབས་ལ་ཡ་ལམ་སང་ལྷ་མོ་དབྱངས་ཅན་མས་ཞལ་གཟིགས་ནས་ཁྱེད་རང་སྙན་ངག་ཡག་པོ་རེད་དེ་བློ་བཟང་གྲགས་པ་ལ་འགྲན་ཐུབ་ཀྱི་མ་རེད་གསུངས་པ་རེད། དེ་འདྲ་ཡང་རྣམ་ཐར་ནང་དུ་ཡོད་རེད། རྗེ་བདག་ཉིད་ཆེན་པོས་ཆེད་དུ་མངགས་ནས་སྙན་ངག་ཆེན་པོ་བརྩམས་གནང་ཡོད་མ་རེད་དེ། མི་དབང་གི་རྟོགས་བརྗོད་ལ་སོགས་པ་དང་། རྟག་ཏུ་ངུའི་རྟོགས་བརྗོད་ལ་སོགས་པ་དེ་ཚོ་སྙན་ངག་ཆེན་པོའི་རང་བཞིན་རང་རེད། དེ་ཚོ་ནང་ལོགས་ལ་སྒྲ་དོན་གྱི་རྒྱན་གྱི་གནས་ཕུན་སུམ་ཚོགས་པ་ཡོད་བསྡད་པ་ཅིག་རེད། བྱས་ཙང་འདི་ང་ཚོ་བོད་ལ་ཡ་དགོས་མཁོ་ཡོད་པའི་དོན་དག་ཅིག་བྱུང་བ་རེད། ད་ད་དུང་མུ་མཐུད་ནས། ས་སྐྱ་པཎྜི་ཏས་དབྱངས་ཅན་མགུལ་རྒྱན་འདི་གལ་ཆེན་པོ་བརྩིས་གནང་བ་རེད། ད་ཁོང་གི་མཛད་འཕྲིན་རྒྱུན་སྐྱོང་ཡག་དང་། སྙན་ངག་གི་མཚན་ཉིད་སྟོན་པའི་གཞུང་གདན་འདི་ལས་ལྷག་པ་ཅིག་ཡོང་ཡག་དེ་ཚོ་ཆེད་དུ་ཆ་ཚང་བསྒྱུར་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ད་འདིའི་ལས་དོན་གྲུབ་འབྲས་ཀྱི་སྙན་ཐོ་བཟོ་རབས་ཅིག་རེད་དེ། དེ་རིང་སང་ཉིན་གལ་ཆེན་པོ་ཞེ་དྲག་ཆགས་ཀྱི་ཡོད་ས་རེད། བི་པི་སིང་ཞུ་བའི་སྐབས་ལ་ཡ། ང་ཐེངས་ཁ་ཤས་གསུངས་སོང་། ང་ཚོ་སློབ་གྲྭ་ཐོན་པ་བྱས་ཏེ་ག་པ་ག་པ་འདུག་ཅིག་ཞིབ་འཇུག་བྱེད་ཐུབ་ཀྱི་མ་རེད་པས། ངས་དེ་ཞིབ་འཇུག་བྱེད་ཡ་ཁག་པོ་རེད། ང་ཚོ་དེ་ཡོང་ཡ་མི་འདུག་མ་རེད་མ་རེད། དེ་རགས་པ་ཙམ་གྱིས་ཆ་ཚང་མ་བྱུང་ན་ཡིན་ན་རགས་པ་ཙམ་གྱིས་ཅིག་བྱེད་ཐུབ་ན་ང་ཚོ་ཅིག་བྱས་པ་རེད། ཧ་གོ་བ་གོ་བ་དེ་ཚོ་དེ་བྱས་ནས། བྱེད་དུས་སྒང་ལ་ཡང་སློབ་ཕྲུག་ཕལ་ཆེར་ཐོན་པ་མང་པོ་ཞེ་པོ་ཅིག་ད་ཡོང་བ་མེད། 600་700་ཅིག་མེད་འགྲོ། དེ་འདྲ་ཅིག་གི་ལོ་རྒྱུས་བསྡུས་པའི་སྐབས་ལ་ཡང་བརྒྱ་ཆ་71 72ཅིག་རང་སོ་སོའི་ལས་དོན་མང་ཆེ་བ་ཅིག་ཤེས་ཡོན་དང་སྒྲ་སྒྱུར་དང་རྩོམ་ཡིག་དེ་འདྲའི་ཉམས་ཞིབ་དེ་འདྲའི་གི་ལས་དོན་ཡོད་པ་ཤ་སྟག་རེད་ཤག་ཨ་ནི་ལས་ཀ་མེད་མཁན་དེ་ཚོ་ནང་ལོགས་ལ་སོ་སོའི་འདོད་པ་བྱས་ནས་ལས་ཀ་མ་བྱས་པ་མ་གཏོགས་ལས་ཀ་མ་རག་པ་ལས་པ་ཡང་ཏོག་ཙམ་དཀོན་པོ་འདུག་བྱས་ཙང་དེ་ཐོ་གཞུང་ཅིག་བཟོས་པའི་རྗེས་ལ་ཡ། བི་པི་སིང་གིས་དེའི་ཤོག་ལྷེ་དེ་ག་ས་ག་ལ་འཁྱེར་ནས་རྒྱ་གར་གྱི་དཔོན་རིགས་ཚང་མ་ལོག་ལ་ཡ་བསྟན་གྱི་བཅུག་ཤག་ཁྱེད་རང་ཚོས་ཁོང་ཚོ་ལས་ཀ་རག་གི་མ་རེད་ཟེར་གི་ཡོད་རེད། ཁོ་འདི་འདྲ་འདི་འདྲ་འདུག་ག་ང་ཚོ་རྒྱ་གར་གཙུག་ལག་སློབ་ཁང་ནང་ལ་བརྒྱ་ཆ་70དོན་གྲངས་ལས་ཀ་རག་པ་ག་པར་ཡོད་ཟེར་བྱས་ནས་གསུང་གི་ཡོད་རེད། འདི་ང་ཚོ་བྱས་རྗེས་ངོ་སོ་རྒྱག་ཡ་ཅིག་གང་ཡང་མ་རེད། ཡིན་ན་ཡང་། གཙུག་ལག་སློབ་ཁང་ལ་མང་ཆེ་བ་ཅིག་སློབ་ཡོན་ཟད་ནས་རྒྱ་གར་གཞུང་གི་དཀོར་གྱིས་འཚོ་བསྡད་པ་ཡིན་ཙང་། ད་དེ་བུ་ལོན་ལ་མ་ཆགས་ཡའི་ཆེད་དུ་ང་ཚོ་དེ་རིན་པ་གསབ་ཡོད་ཟེར་ཡའི་དོན་དག་ལ་གྲུབ་དོན་དེ་མི་ཚོས་ཤེས་དགོས་ཡ་ཅིག་རེད། གྲུབ་དོན་ཤེས་པ་ཡིན་ན་འབྱུང་འགྱུར་གྱི་སློབ་ཕྲུག་དེ་ཚོ་ལ་བློ་ཁོག་ཆེ་ཡག་གི་གཞི་རྩ་ཅིག་ཆགས་ཀྱི་རེད་ལ། སྤྱི་བཏང་ནས་སློབ་སྦྱོང་བྱེད་པའི་དགོས་པ་དེ་སོ་སོའི་ལྟོ་གོས་བྱེད་ཡག་གི་དོན་དག་མ་ཡིན་པ་བྱས་ནས། ཆོས་དང་རིག་གཞུང་སྤྱི་ཚོགས་ཀྱི་ཞབས་འདེགས་ཀྱི་ཐོག་ལ་ག་འདྲ་བྱས་ནས་བེད་སྤྱོད་གཏང་དགོས་པ་རེད། དེ་ང་རང་ཚོ་སོ་སོ་སོ་ཡིན་ན་ཡང་བསྐྱར་ཞིབ་བྱེད་དགོས་ཡ་ཞིག་དང་། རང་གི་མི་ཚེ་མདུན་ལམ་དེ་དངོས་གནས་ད་ཆོས་ཀྱི་ཕྱོགས་ནས་བཤད་པ་ཡིན་ན་དལ་འབྱོར་དོན་དང་ལྡན་པ་ཞིག་ཆགས་འདུག་གས། འཇིག་རྟེན་གྱི་ཕྱོགས་ནས་བཤད་པ་ཡིན་ན་སྤྱི་ཚོགས་ཀྱི་ཞབས་འདེགས་ལ་ཡང་ཕན་ནུས་འགྲིག་པ་ཆགས་འདུག་གས། དེ་ལྟ་དགོས་ཡ་དེ་གལ་ཆེན་པོ་རེད་བ། དེ་ཡིན་ཙང་གྲུབ་དོན་དེ་བྱེད་ཡ་དེ་ང་རྒྱལ་གྱི་དོན་དག་ལས་མ་རེད་ལ། ངོ་སོ་རྒྱག་གི་དོན་དག་ལས་མ་རེད། ཡིན་ནའི་ང་ཚོས་ཤེས་དགོས་ཡ་དང་། མི་ལ་ཡང་ངོ་སྤྲོད་བྱེད་ཐུབ་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། དེ་ཡིན་ཙང་རྗེས་སུ་ཡི་རང་ཡོད། ད་སློབ་ཟུར་རྣམ་པ་ཚོ་ལ་ཡང་དམིགས་བསལ་ཞུ་ཡ་གང་ཡང་མེད། སློབ་ཕྲུག་ཚོ་ལ་དམིགས་བསལ་ཞུ་ཡ་གང་ཡང་མེད། ད་ང་ཚོ་གང་ཞུ་ཡ་ཡོད་པ་ཅིག་དེ་སྔས་མ་སློབ་གྲྭར་ཡོད་དུས་ལ་བཤད་བསྡད་པ་རེད། ལྷག་པར་དུ་མཐོ་རིམ་སློབ་གྲྭ་བཞག་ནས་ལོ་23ཆ་ཚང་ཕྱིན་ཚར་བ་རེད། 2001གི་ཕྱི་ཟླ་དང་པོའི་ཏ་རིག་2ནས་ངས་བཞག་པ་རེད། 71གི་ཕྱི་ཟླ་དང་པོའི་ཏ་རིག་2ནས་ཝཱ་ར་ཎ་སིར་ཇོ་ཡིན་བྱས་པ་ཡིན། ལོ་30ཏག་ཏག་མི་གི་བསྡད་ཤག་ད་2001གི་ཕྱི་ཟླ་དང་པོ་ནང་ནས་བཞག་ནས་ད་རེས་2024གི་ཕྱི་ཟླ་དང་པོ་ཟེར་དུས་སྐབས་ལ་ཡ་ལོ་23ཕྱིན་ཚར་བ་རེད། ལོ་23གི་ནང་ལ་འཇིག་རྟེན་ཡོངས་རྫོགས་འཛམ་བུ་གླིང་འདི་ག་བ་ནས་ག་བ་སླེབས་ཚར་རེད། འགྱུར་བ་ཞེ་པོ་ཕྱིན་ཚར་བ་རེད་བ། བྱས་ཙང་ལོ་23གི་ནང་ལ་ཡ་གསར་པ་འཛུལ་མཁན་གྱི་སློབ་ཕྲུག་དེ་ཚོས་ངའི་ངོ་ཤེས་ཀྱི་ཡོད་མ་རེད། སྤྱིར་བཏང་མཐོ་རིམ་སློབ་གྲྭ་ཁག་གི་འགོ་ཁྲིད་དང་སློབ་ཕྲུག་གི་བར་ལ་ཡ་སེམས་ཐག་ཉེ་པོའི་འབྲེལ་བ་ཡོང་ཡ་དེ་རྒྱ་གར་ནང་ནས་དཀོན་པོ་ར་ཅིག་ཡོད་རེད། ཡིན་ནའི་ཁྱེད་རང་ཚོས་ད་ལྟ་ལོ་23ཕྱིན་ཚར་རྗེས་ལ་ངའི་སྐོར་ལ་སྐད་ཆ་བཤད་ཡ་དང་བགྲོ་གླེང་བྱེད་ཡ་ཚོ་རུ་ཡང་ཡང་ཡོང་བསྡད་ཀྱི་འདུག་བ། ད་དེ་ཕར་བཞག་བྱས་མི་རབས་རྙིང་པ་དེ་ཚོས་བག་ཆགས་འདྲ་པོ་དེ་དྲན་ཡུལ་ནས་ཕར་ཡལ་ནས་སོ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 འི་རང་རྐང་པའི་ཐོག་ལ་ལངས་ཡ་དང་གསར་གཏོད་ཀྱི་ངོ་བོ་ག་རེ་བྱེད་ཡ་འདུག་བལྟ་དགོས་རེད་མ་གཏོགས། ད་རྙིང་ཞེན་བྱས་བསྡད་ན་ཤ་ཤ་ཕན་ཐོགས་གང་ཡང་ཡོད་མ་རེད། དུས་ཚོད་ཡོལ་འགྲོ་དུས་སྐབས་ལ་ཡ། ཨ་ནི་གཞན་པ་ཕར་བཞག་ནས་ཁ་ལག་ཟ་ཡ་དེ་སྨན་ར་བ་བྱིན་ནས་དེ་གང་ནས་ཌེཊ་བྲིས་ཀྱི་འདུག་བ། དེ་ང་ཚོ་ཨའུཊ་ཨོཕ་ཌེཊ་ཆགས་ཚར་རེད། བྱས་ཙང་དེ་གད་སྙིགས་ནང་ལ་གཡུག་ཡ་རེད་མ་གཏོགས་ཕན་ཐོགས་གང་ཡང་ཡོད་མ་རེད། 2001ནས་ཨེགས་པ་རི་ཌེཊ་སླེབས་ཚར་བ་རེད། བྱས་ཙང་དེ་ཕྱི་མ་གནང་དགོས་རེད། དེ་དང་ཆབས་ཅིག་ཏུ་ད་སྔས་མ་ནས་ངས་ག་རེ་ཞུས་ཡོད་རེད་ཟེར་ན། བོད་ཀྱི་གཙུག་ལག་སློབ་ཁང་ནས་ཐོན་པའི་གང་ཟག་དེ་ཚོས་དམིགས་ཡུལ་ཁྱད་པར་ཅན་ཅིག་བཟུང་ནས། སློབ་གྲྭའི་ལམ་སྲོལ་ཁྱད་པར་ཅན་ཅིག་རྒྱལ་བ་རིན་པོ་ཆེས་བཏོད་པ་གནང་དེའི་ནང་ལ་སློབ་གྲྭ་ཐོན་མཁན་དེ་བྱས་ཏེ་སྤྱི་ཚོགས་ནང་ལ་སླེབས་པའི་སྐབས་ལ་ཏོག་ཙམ་མི་འདྲ་བ་རེ་ཁྱད་པར་ཐོན་པ་ཅིག་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་ཞུས་མྱོང་། ད་ནང་བཞིན་ཁྱད་པར་ག་རེ་ཐོན་དགོས་རེད་ཟེར་ན། ད་ག་ཚོད་ལས་དོན་གཅིག་གི་ཐོག་ལ་ཡ་དཀའ་ལས་བརྒྱབ་ནས་གྲུབ་འབྲས་ཆེན་པོ་ཐོན་པ་རྐྱང་རྐྱང་ནི་གི་ཡིད་ཚིམ་པ་མ་བྱས་པ་བྱས་ནས། སྤྱི་ཚོགས་དང་མི་མང་གི་བསམ་བློའི་འགོ་ཁྲིད་བྱེད་ཐུབ་ཡ་ཅིག་བསམ་བློའི་འགོ་ཁྲིད་ཟེར་དུས་སྐབས་ལ། མི་ཚོའི་བསམ་བློ་འཁྱེར་སྟངས་དེ་ཡང་མ་དག་པ་ནས་ཡང་དག་པ་ལ་ཁྲིད་ཐུབ་ཡ། དྲང་བདེན་མིན་པ་ནས་དྲང་བདེན་ལ་ཁྲིད་ཐུབ་ཡ། འཚེ་བ་ཅན་ནས་འཚེ་བ་མེད་པ་ལ་ཁྲིད་ཐུབ་ཡ། ད་ལྟའི་སྤྱི་ཚོགས་ཀྱི་དཀའ་རྙོག་གི་གནས་སྟངས་དེ་ནས་གྲོལ་ཐུབ་ཡ་ཅིག་དེ་ལ་ཡ། ཉི་མ་གཅིག་ལ་གྲུབ་འབྲས་གང་ཡང་མ་ཐོན་པ་ཡིན་ན་ཡང་། རྒྱུན་ལྡན་གྱི་རང་གི་ཀུན་སྤྱོད། རང་གི་བསམ་བློ། རང་གི་འབད་རྩོལ་ཚང་མ་ལོ་འགྲོ་བ་མི་རིགས་སྤྱི་ཡོངས་ལ་ཕན་ཐོགས་ཡོད་པ་ཅིག་འཇིག་རྟེན་སྤྱི་ཡོངས་ཀྱི་ལས་འགན་དུ། རྒྱལ་བ་སྐུ་ཕྲེང་14་པ་ཆེན་པོས་དམིགས་བསལ་གྱི་དེང་རབས་དང་མཐུན་པའི་ལམ་སྟོན་གསར་པ་མང་པོ་གནང་ཡོད་རེད། ད་དེ་བྱས་ཏེ་ནུབ་ཕྱོགས་པས་དོ་སྣང་རབ་བྱས་ནས་དེ་ཐོག་ལས་ཀ་བྱེད་མང་པོ་ཡོང་གི་འདུག་ཨ། ང་རང་ཚོ་བོད་རིགས་དང་ཧི་མ་ལའི་རི་རྒྱུད་ཀྱི་མང་ཚོགས་དེ་ཚོའི་ནང་ཐུགས་སྣང་བྱེད་མཁན་ཏོག་ཙམ་ཡོད་ད་ཡོད་རྒྱུ་རེད་བ། དེ་ནུབ་ཕྱོགས་པ་ལ་ལྟོས་ན་ཏོག་ཙམ་ཉུང་དྲགས་པའི་བཟོ་འདྲ་ཞིག་འདུག་བ། འཇིག་རྟེན་སྤྱི་ཡོངས་ལ་འཁྲི་བའི་ལས་འགན་Universal Responsibility་ཟེར་ཡ་དེ་རྒྱལ་བ་རིན་པོ་ཆེས་ནུབ་ཕྱོགས་ལ་གནང་པའི་གདམས་ངག་དང་པོ་རབ་ཅིག་རེད། 70 དོན་གྲངས་ནས་དེའི་བཀའ་མོལ་དུ་མ་ཡོད་རེད། ད་ད་ལྟ་དེའི་ཐོག་ལ་ནུབ་ཕྱོགས་པའི་ཉམས་ཞིབ་བྱེད་མཁན་དེ་ཚོས་Charter for Universal Responsibility་ཟེར་ཡ་དེ་འདྲ་བྲིས་ཡོད་རེད། Universal Responsibility་ལག་ལེན་ལ་བསྟར་བའི་སྐབས་ལ་ཡ་རིམ་པ་དང་ས་བཅད་རབ་ག་འདྲས་ཟིན་པ་ག་འདྲས་ཟིན་ལག་ལེན་བསྟར་དགོས་ཀྱི་ཡོད་པ། ད་ག་ནང་བཞིན་Better We Better World། དང་པོ་རང་ཉིད་ཡག་རུ་བཏང་ཡ། དེ་ནས་ང་ཚོ་ཡག་རུ་བཏང་ཡ། དེ་ལས་དེ་ནས་འཇིག་རྟེན་ཡག་རུ་བཏང་ཡ་ཟེར་ཡ། དེ་འདྲས་ཀྱི་སྒྲིག་འཛུགས་དང་ལས་འགུལ་དེ་འདྲས་མང་པོ་བསྒྲུབས་པ་རེད། དེ་དེའི་རྗེས་ལ་དཀོན་མཆོག་གིས་ཡང་དངོས་ཡོད་གནས་ཚུལ་གསར་པ་The New Reality། དེ་བཅར་འདྲི་རིང་པོ་ཅིག་རེད། ཧྥ་རན་སི་སྐད་ལ་ཡ་The New Reality་ཟེར་ཡ་གི་ལེའུ་ཅིག་ཐོན་པ་རེད། ད་དེ་སྐད་ཡིག་15་16་ནང་བསྒྱུར་ཡོད་རེད། དེ་ལ་བརྟེན་ནས་ད་New Reality་དང་མཉམ་དུ་ལ་Compassionate Revolution། ད་ལྟ་ཕན་ཆད་ལ་གསར་བརྗེ་དང་Revolution་གང་བྱུང་མ་བྱས་ཏེ་ཁོང་ཁྲོ་དང་འཁོན་འཛིན་ལ་བརྟེན་པ་ཤ་སྟག་རེད། ད་མ་འོངས་པའི་གསར་བརྗེ་དང་དེ་ཚོ་དེ་སྙིང་རྗེ་ལ་བརྟེན་པ་དང་Compassion་ལ་བརྟེན་པ་དེ་ག་འདྲས་སེ་ཡོང་དགོས་རེད། དེ་ཚོ་ཐོག་ལ་དོ་སྣང་ཅན་མང་པོ་རེད། ད་དུས་ཕྱིས་སུ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད། ཤེས་ཡོན་སློབ་སྦྱོང་དང་མཉམ་དུ་Secular Ethics། ག་འདྲས་བྱས་ནས་འགྲོ་བ་མིའི་གཞི་རིམ་གྱི་བཟང་སྤྱོད་བྱས་ཏེ་མི་ཉམས་པ་བྱེད་ཐུབ་ཡག་གི་ཐབས་ཤེས་ག་རེ་ཡོད་རེད། ད་དེ་ཚོའི་རིགས་དེ་ཕྱོགས་གཅིག་ནས་༸གོང་ས་༸སྐྱབས་མགོན་ཆེན་པོས་བཀའ་གནང་བ་བྱས། ཕྱོགས་གཞན་པ་གཅིག་ནས་ང་རང་ཚོའི་མི་རབས་སྐབས་ལ་ཡ་བཀའ་གནང་བ་བྱས། ང་ཚོའི་དེ་རྒྱུས་ཡོད་པ་ཡིན་དུས་དེ་ཚོའི་རིགས་བྱས་ཏེ་ང་ཚོ་ཐུགས་སྣང་གནང་ན། ད་དེ་དང་ཆབས་ཅིག་ཏུ་སྐྱབས་མགོན་རིན་པོ་ཆེའི་མཛད་འཕྲིན་གཞན་པ་རྒྱ་ཆེན་པོ་ཞིག་ག་རེ་ཡོད་ཞེ་ན། ནང་པའི་ཚན་རིག་དང་དེང་རབས་ཀྱི་ཚན་རིག་གི་བར་གྱི་མཚུངས་བསྡུར་གྱི་ལས་གཞི་དེ་རེད། Mind and Life། ད་དེ་སྒྲིག་འཛུགས་ཀྱི་བཟོ་འདྲ་ཆགས་བསྡད་ཡོད་རེད། ད་དེའི་ནང་ལོགས་ལ་ད་རིམ་པས་གཞོན་སྐྱེས་ཚོའི་དོ་ཁུར་ལེན་ནས་མ་འོངས་པ་ལ་ཡ་དེང་རབས་ཀྱི་ཚན་རིག་དང་སྲོལ་རྒྱུན་གྱི་ཚན་རིག་ཟེར་ནའི་མི་འདུག་ནང་པའི་ཚན་རིག་ཟེར་ནའི་མི་འདུག་སྐྱབས་མགོན་རིན་པོ་ཆེས་ནང་པའི་གཞུང་ལུགས་དེ་བྱས་ཏེ་ནང་པའི་ཆོས། ནང་པའི་ལྟ་གྲུབ། ནང་པའི་ཚན་རིག་ཟེར་ནས་སྡེ་ཚན་གསུམ་ལ་ཕྱེ་གནང་ཡ་དེ་སྔར་མ་བྱུང་བའི་ལས་གཞི་གསར་པ་ཞིག་རེད། དེ་ཏན་ཏན་ང་ཚོ་ད་སྤྱིར་བཏང་ང་ཚོ་གཞི་དངོས་པོའི་གནས་ལུགས་ལམ་སྒྲུབ་པའི་རིམ་པ་བྱས་ནས་སྔ་མ་ནས་གསུང་ཚུལ་ཡོད་རེད་དེ། གཞི་དངོས་པོའི་གནས་ལུགས་ཀྱི་ནང་ལོགས་ལ་ལྟ་གྲུབ་དང་འབྲེལ་བ་དང་ཚན་རིག་དང་འབྲེལ་བ་ཆོས་དང་འབྲེལ་བ་ཐ་དད་ཡོད་པ་དེ་གསལ་པོ་ཅན་ཕྱེ་ཡོད་མ་རེད། བྱས་ཙང་དེ་ཚོའི་རིགས་ནས་བྱས་ནས་ཚན་རིག་དང་ནང་ཆོས་བར་གྱི་འབྲེལ་གཏུག་དང་། ལྷག་པར་དུ་དེང་རབས་དེ་རིང་སང་ཉིན་གཞུང་ཆེན་མོ་ལ་སློབ་གཉེར་གནང་མཁན་དེ་ཚོས་དེང་རབས་ཀྱི་མཚན་ཉིད་ལ་སློབ་སྦྱོང་གནང་ནས་དེ་མཚུངས་བསྡུར་བྱེད་ཐུབ་ཡག་གི་གོ་སྐབས་ཆགས་བསྡད་ཡོད་རེད། ཨ་ཅཱརྱ་བི་ནོ་བྷ་ཝེ་གིས་རྟག་པར་གསུང་གི་ཡོད་རེད། དེང་རབས་ཀྱི་ཚན་རིག་དེ་འགལ་རྐྱེན་མེད་པ་ཞིག་ནས་ཡར་རྒྱས་འགྲོ་ཐུབ་པ་ཡིན་ན། ཉི་མ་གཅིག་གི་ནང་དོན་རིག་པའི་མཉམ་དུ་སླེབས་ཡོང་གི་རེད། ནང་དོན་རིག་པའི་མཉམ་དུ་སླེབས་སོང་ན། ཨ་ནི་འཇིག་རྟེན་གྱི་གནས་བབ་དེ། The World Order ཟེར་ཡ་དེ་མི་འདྲ་བ་ཅིག་ཡོང་གི་རེད་ཅེས་གསུངས་པ་རེད། དང་པོ་དེ་བ་ངས་དེ་མོས་མཐུན་ཞུ་གི་མེད། དེ་ཨ་ཅཱརྱ་བི་ནོ་བ་བྷ་བེ་གི་ཟིན་ལམ་གྱི་རེད་མ་གཏོགས་དེ་དངོས་སུ་ཡོང་ཡ་ཡོད་མ་རེད། དངོས་སུ་ཡོང་ཡ་མེད་པའི་རྒྱུ་མཚན་ག་རེ་རེད་ཅེ་ན། དེང་རབས་ཀྱི་ཚན་རིག་གིས་ད་ལྟ་ཡོད་པའི་ཤེས་པ་ཕལ་པ་ཁོ་རང་རང་འཇགས་བཞག་ནས། ཨ་ནི་འཕྲུལ་ལས་དང་རྫས་འགྱུར་ལ་བརྟེན་ནས་ག་ཚོད་ཕྲ་མོ་མཐོང་ཐུབ་ཀྱི་འདུག་ལྟ་ཡ་ཅིག་མ་གཏོགས། ཡུལ་གྱི་སྟེང་ལ་འབད་རྩོལ་བྱེད་ཡ་ཅིག་མ་གཏོགས་ཡུལ་ཅན་ཡར་རྒྱས་འགྲོ་ཡ་གི་ཐབས་ཤེས་བྱེད་ཀྱི་མི་འདུག་བ། ཇི་སྲིད་ཀྱི་བར་དུ་ཡུལ་ཅན་ཡར་རྒྱས་འགྲོ་ཡ་གི་ཐབས་ཤེས་མ་བྱས་པ་བྱས་ནས། ཕལ་པའི་བློ་རང་ག་བ་ད་ལྟ་གང་ཡོད་པ་ད་ག་རང་གིས་གང་མཐུན་པ་གཅིག་གི་བར་དུ་ཚན་རིག་དེ་བསྡད་པ་ཡིན་ན། ཨ་ནི་ནང་དོན་རིག་པ་དང་མཉམ་པ་ག་འདྲ་སེ་འགྲོ་ཐུབ་ཀྱི་རེད་ཟེར་ནས། བི་ནོ་བ་ཇི་འདི་འདྲའི་བི་ནོ་བ་ཇི་ཁོ་རང་དུ་ཞུས་མ་མྱོང་དེ་མཇལ་ཡོད་མ་རེད་དེ། བི་ནོ་བ་ཇི་གི་རྗེས་འཇུག་དེ་ཚོ་ལ་ཡ་དེ་ལབ་བསྡད་ཀྱི་ཡོད། ད་ད་ལྟ་བྱེད་དུས་སྐབས་ལ་རྒྱལ་བ་རིན་པོ་ཆེའི་མཛད་འཕྲིན་བལྟས་པ་ཡིན་ན། གཅིག་བྱས་ན་དེང་རབས་ཀྱི་ཚན་རིག་པས་ཀྱང་ཁོ་རང་ཚོའི་ཤེས་རྟོགས་ཀྱི་ནུས་པ་དེ་སྲོལ་རྒྱུན་གྱི་ཚན་རིག་ནང་ལ་འགྲོ་ཐུབ་ཡ་ཅིག་དང་། དེ་གལ་སྲིད་འགྲོ་ཐུབ་པ་ཡིན་ན། དེར་བརྟེན་ནས་ཁོ་རང་ཚོ་ལ་ཡང་ནང་དོན་རིག་པའི་གནས་གསར་པ་ཅིག་རྙེད་ཡག་གི་གོ་སྐབས་ཡོད་རེད་བསམ་དྲན་གྱི་འདུག་དེ་འདྲ་ཡིན་ཙང་ཁྱེད་རང་ཚོའི་དེང་རབས་ཀྱི་ཤེས་ཡོན་ཡོད་མཁན་ཚོ་ཚང་མ་ལོག་གི་ནང་ཆོས་ཡ་སློབ་སྦྱོང་བྱས་ཡོད་རེད། བྱས་ཙང་དེའི་སྐོར་ལ་ཐུགས་སྣང་གནང་ཐུབ་པ་ཡིན་ན། ད་དེ་བྱས་ཏེ་འཇིག་རྟེན་སྤྱི་ཡོངས་ལ་འཁྲི་བའི་ལས་འགན་དང་། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དང་། སྲོལ་རྒྱུན་གྱི་ཚན་རིག་དང་དེང་རབས་ཀྱི་ཚན་རིག་གི་འགྲན་བསྡུར་དང་། འགྲོ་བ་མི་རིགས་གཅིག་གྱུར་གྱི་བསམ་ཚུལ་འཁྱེར་ཕྱོགས། འོ་དེ་བྱས་ཏེ། ད་ཐུན་མོང་མ་ཡིན་པའི་གདམས་ངག་འདྲ་པོ་ཅིག་རེད། ལྷག་པར་དུ་དེ་རིང་ཁྱེད་རང་ཚོས་བརྟན་བཞུགས་ཕུལ་བའི་རྗེས་ལ་ཡང་། ཁ་སང་བཀའ་སློབ་གནང་པ་དེ་ཚོ་བསྐྱར་ནན་གྱི་ཚུལ་དུ། འགྲོ་བ་མི་རིགས་གཅིག་གྱུར་གྱི་བསམ་ཚུལ་ཟེར་ཡ་དེ་ཡང་ཡང་ཡང་གསུངས་སོང་། ད་དེ་ཧ་ཅང་གལ་ཆེན་པོ་ཅིག་རེད། སྲོལ་རྒྱུན་གྱི་སྐད་ཀྱི་ནང་ནས་བཤད་པ་ཡིན་ན། བདག་གཞན་མཉམ་པ་ཟེར་ཡ་དེ་རེད། བྱང་ཆུབ་ཀྱི་སེམས་སྒོམ་པའི་སྐབས་ལ་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་སེམས་སྒོམ་མཁན་ཡིན་ན། རང་གཅེས་འཛིན་གྱི་སྐྱོན་སྒོ་དུ་མ་ནས་བསམ། གཞན་གཅེས་འཛིན་ཡོན་ཏན་སྒོ་དུ་མ་ནས་བསམ་ནས་བདག་གཞན་མཉམ་པ་བྱེད། བདག་གཞན་མཉམ་པ་དེ་འདྲེས་པའི་རྗེས་ལ་ཡང་བདག་གཞན་བརྗེ་བ་ཟེར་ཡ་དེ་ཡོང་གི་རེད་པ། ད་བདག་གཞན་མཉམ་པ་དེ་འགྲོ་བ་མི་ལ་ཡ་ཐོག་མ་སྒོམ་ཐུབ་པ་ཡིན་ན། དེ་ང་རང་ཚོ་མི་ཡི་རིགས་ཡིན་ཙང་། ད་འགྲོ་བ་མི་ལ་དེའི་བསམ་བློ་དེ་མྱོང་བ་ཐོན་པ་རབ་ཅིག་ཡིན་ན། ཨ་ནི་འགྲོ་བའི་རིགས་གཞན་པ་ལ་ཁོ་ཁ་སྤོས་ནས་སྒོམ་བདེ་པོ་ཡོང་གི་རེད་པ། བྱས་ཙང་མི་རིགས་གཅིག་གྱུར་གྱི་འཆར་སྣང་ཡང་ན་ཚོར་བ་དེ་ག་འདྲས་བྱས་ནས་ཡར་རྒྱས་གཏང་དགོས་རེད། བདག་གཞན་མཉམ་པའི་བློ་དེ་སྐྱེ་ཐུབ་པ་ཡིན་ན། ད་ལྟའི་འཇིག་རྟེན་འདིའི་ནང་ལ་ཡོང་བཞིན་པའི་རྒུད་ཚོགས་མང་པོ་ཞེ་པོ་ཅིག་དེའི་ཐོག་ནས་འཇོམས་ཐུབ་ཡ་དང་། འཚེ་བ་མེད་པ་དང་ཞི་བདེའི་རང་བཞིན་ཅན་གྱི་འཇིག་རྟེན་ཅིག་བསྐྲུན་ཐུབ་ཡ་ལ་ཡ་རེ་བ་ཡོད་པ་ཞིག་རེད། འོ་དེ་འདྲའི་ཐོག་ནས་དགོངས་བཞེས་གནང་ཐུབ་པ་ཡིན་ན་ཡག་པོ་ཡོད་རེད་བསམ་འདུག་ཨ་ནི་ལྷག་པར་དུ་རང་རང་སོ་སོའི་ད་ཁྱབ་ཁོངས་སུ་རེད་པ། སོ་སོའི་ད་མཉམ་ཐུབ་ས་ཅིག་ང་ཚོས་སེམས་བསྐྱེད་པའི་སྐབས་ལ་ཡ་སེམས་ཅན་ཐམས་ཅད་ལ་དམིགས་ནས་སེམས་བསྐྱེད་ཀྱི་ཡོད་རེད་དེ། ལག་ལེན་ལ་བསྟར་བའི་སྐབས་ལ་ཡ་རང་གི་ཉེ་འགྲམ་ལ་ཡོད་པའི་སེམས་ཅན་དེ་ཚོ་ལ་མ་གཏོགས་ལག་ལེན་བསྟར་ཐུབ་ཀྱི་མ་རེད་པ། བྱས་ཙང་ནུབ་ཕྱོགས་པའི་གཏམ་དཔེ་དེ་ཡག་པོ་ཞེ་དྲག་རེད། ང་རང་ཚོ་ལ་མཐུན་པ་ཅིག་རེད། Think globally, act locally ཟེར། སེམས་ཅན་ཐམས་ཅད་ལ་དམིགས་པའི་སྙིང་རྗེ་ཅིག་ཡོད་པ་ཡིན་ན་ཡང་། སྙིང་རྗེ་དེ་ལག་ལེན་ལ་བསྟར་བའི་སྐབས་ལ། ང་རང་ཚོའི་ཉེ་ས་གི་ང་ཚོ་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་ང་རང་ཚོ་མཉམ་ས་གི་སེམས་ཅན་དེ་ལ་ལན་དོན་བྱེད་པ་མ་གཏོགས། སེམས་ཅན་དེས་ང་རང་ཚོ་ལ་ཡ་སེམས་ཅན་ཐམས་ཅད་ཀྱི་སྐུ་ཚབ་རབ་མཚོན་གྱི་རེད། ང་ཚོ་བསམ་བློ་བཏང་ཐུབ་པ་ཡིན་ན། བྱས་ཙང་ཨ་ནི་ངེས་པར་དུ་རང་རང་སོ་སོའི་མཉམ་ས་གི་དེའི་ནང་ནས་སོ་སོའི་ལུང་པ་གཅིག་པ། སོ་སོའི་ཕ་ཡུལ་གཅིག་པ། སོ་སོའི་གྲོང་གསེབ་གཅིག་པ། སོ་སོའི་ནང་མི། རང་ཉིད་དང་རང་གི་ནང་མི་དང་། ཨ་ནི་ནང་མི་གཡས་གཡོན་ན་ཡོད་པའི་ཁྱིམ་མཚེས་ཚོ་དང་། དེ་ནས་སྤྱི་ཚོགས་དང་། འོ་དེ་འདྲ་བྱས་ནས་ག་ལེ་ག་ལེ་ལྷུག་པོ་འདུག་སེ་འགྲོ་དགོས་ཡ་ཅིག་རེད་པ། དེ་ཚོའི་ནང་ལོགས་ལ་བསམ་སྤྱོད་བཟང་པོའི་བསམ་པ་དང་། ཆགས་སྡང་དང་བྲལ་བའི་བཟང་པོའི་བསམ་པ་དང་ཉེ་རིང་མེད་པའི་བསམ་པ་དེ་ཚོ་ཡར་རྒྱས་བཏང་ཡག་གི་ཐབས་ཤེས་ག་རེ་བྱེད་ཡ་ཡོད་རེད། དེ་ཐོག་ལ་དགོངས་པ་བཞེས་ནས་བསམ་པའི་འགོ་ཁྲིད་བྱེད་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། དེ་འདྲ་བྱས་པ་ཡིན་ན་རང་གི་དོན་ཡང་འགྲུབ་པ། གཞན་གྱི་དོན་ཡང་འགྲུབ་པ། བསྟན་པ་དང་སྤྱི་ཚོགས་ལ་ཞབས་འདེགས་སྒྲུབ་པ། ད་སྤྱི་ཚོགས་ལ་ཞབས་འདེགས་དེ་མི་རིགས་ཀྱི་ཞབས་འདེགས་དང་རྒྱལ་ཁབ་ཀྱི་ཞབས་འདེགས། མི་རིགས་དང་རྒྱལ་ཁབ་ཟེར་ཡ་དེ་སོ་སོ་ཕྱེ་ཡ་དེ་དེ་ཙམ་དགོས་པ་ཆེན་པོ་ཡོད་མ་རེད་དེ། དེ་རིང་སང་ཉིན་མི་ཚང་མ་ལོག་གི་དེ་སྐད་ཆ་དེ་མང་པོ་བཤད་བསྡད་ཀྱི་ཡོད་རེད་པ། ཁ་ལ་འབྱར་བསྡད་པའི་བཟོ་འདྲ་ཅིག་རེད་པ། དེའི་ཞབས་འདེགས་ཡང་ད་རྒྱུ་མཚན་ཐབས་ལམ་དེ་འདྲ་ཅིག་གི་ཐོག་ནས་འགྲུབ་ཡ་རེད་མ། དེ་ལས་གཞན་པའི་དགོས་ཡ་གང་ཡང་མི་འདུག་ག། དེ་འདྲ་ཡིན་ཙང་འདུག་སེ་གནང་རོགས་གནང་ཞུ་ཡ་ཡིན། ད་རིང་ཚང་མ་དངོས་སུ་མཇལ་ར་དགའ་པོ་བྱུང་། ཁྱེད་རང་ཚོ་མི་ཚེ་དོན་ལྡན་ཡོང་བ་དང་། བྱམས་བརྩེ་དང་འཚེ་བ་མེད་པའི་མི་ཚེ་ཡག་པོ་ཞིག་སྐྱེལ་ཐུབ་ཡག་གི་ངས་གསོལ་བ་སྨོན་ལམ་བཏབ་ཀྱི་ཡིན། ད་ལྟ་ནང་བཞིན་རང་རང་སོ་སོའི་བཟང་པོའི་སྤྱོད་པའི་བྱ་བ་ག་འདྲ་བྱེད་པ་ཡིན་ནའི་དེ་མུ་མཐུད་ནས་གནང་ཡ་ཅིག་དང་། ཨ་ནི་ལྷག་པར་དུ་ད་རེས་རྒྱལ་བ་རིན་པོ་ཆེ་བརྟན་བཞུགས་ཕུལ་ཡ་དེ་ཚོ་ཧ་ཅང་གི་བསོད་ནམས་ཀྱི་རླབས་ཆེན་པོ་ཅིག་རེད། བརྟན་བཞུགས་ཞེས་པ་དེ་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ་དེ་མདོ་དང་རྒྱུད་ནས་གསུངས་པའི་བསགས་སྦྱང་གི་གནད་བསྡུས་པའི་ཡན་ལག་བདུན་ཟེར་ཡ་དེ་ནང་ལ་ཡན་ལག་གཅིག་རེད། མདོ་དང་བསྟན་བཅོས་མང་པོ་ནས་ཡན་ལག་བདུན་དང་ཡན་ལག་ལྔ་དང་ཡན་ལག་བཞི་ལ་སོགས་པ་ཚང་མའི་གནད་བསྡུས་པ་གསུངས་ཡོད། དེ་ནང་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ་དེ་གལ་ཆེ་ཤོས་ཤིག་རེད། སྤྱིར་བཏང་རྡོ་རྗེ་སྐུ་ལ་སྐྱེ་འཆི་མི་མངའ་ཡང་ཟེར་ནས་གསུངས་པ་ནང་བཞིན། སངས་རྒྱས་ལ་ཡ་སྐྱེ་འཆི་གི་འཕོ་འགྱུར་ཡོད་མ་རེད་དེ། ཐ་མལ་སྣང་ངོ་གི་སྤྲུལ་སྐུ་རགས་པ་དེ་ཇི་ཙམ་གྱིས་འཚོ་ཞིང་གཞེས་པ་དང་མ་གཞེས་པ་དེ་གདུལ་བྱའི་བསོད་ནམས་ལ་རག་ལས་པ་རེད། མཆོག་གི་སྤྲུལ་སྐུ་མཛད་པ་ཅན་གྱི་སངས་རྒྱས་ཐམས་ཅད་མྱ་ངན་ལས་འདའ་བའི་མཛད་པ་བསྟན་དགོས་ཡ་དེ། སངས་རྒྱས་འཆི་བདག་གི་བདུད་མ་བཅོམ་པ་རེད་ཞུ་བ་མ་རེད། ཡིན་ན་ཡང་སྔོན་གྱི་གདུལ་བྱའི་བསོད་ནམས་ཀྱི་ཚད་རྫོགས་པའི་སྐབས་ལ་ཡ་མཆོག་གི་སྤྲུལ་སྐུ་མཛད་པ་ཅན་གྱི་སངས་རྒྱས་དེ་ཚོས་མྱ་ངན་ལས་འདའ་བའི་མཛད་པ་12པ་དེ་མ་བསྟན་རང་བསྟན་བྱ་དགོས་རེད། དེ་འདྲ་ཡིན་ཙང་བསོད་ནམས་ཀྱི་ཚོགས། སྤྱི་མཐུན་གྱི་བསོད་ནམས་ཀྱི་ཚོགས་བསགས་དགོས་ཡ་དང་། དེའི་ནང་ནས་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ་དེ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་པ་ཡིན་ཙང་བརྟན་བཞུགས་ཕུལ་ཡ་ཚོ་ཞེ་དྲག་ཡག་པོ་རེད། དེ་ལ་ཡ་ཆ་ཤས་བཞེས་མཁན་དང་མཐུན་འགྱུར་གནང་མཁན་ཚང་མ་ལོག་གི་རང་གི་དགེ་བ་ལ་རྗེས་སུ་ཡི་རང་། གཞན་གྱི་དགེ་བ་ལ་རྗེས་སུ་ཡི་རང་ནས་རྗེས་སུ་ཡི་རང་བྱས་པ་ཡིན་ན་ད་དགེ་བ་རླབས་ཆེན་འཕེལ་འགྲོ་རེད། འབད་པ་ཆུང་ངུས་རླབས་ཆེན་ཚོགས་བསྡུས་པ། དགེ་ལ་རྗེས་སུ་ཡི་རང་མཆོག་ཏུ་གསུངས། གསུངས་པ་ནང་བཞིན། རང་གི་དགེ་བ་ལ་རྗེས་སུ་ཡི་རང་བྱས་ན་འཕེལ་འགྲོ་གི་རེད། གཞན་གྱི་དགེ་བ་ལ་རྗེས་སུ་ཡི་རང་བྱས་པ་ཡིན་ན། རང་དང་རྒྱུད་ཚོད་མཉམ་པ་ཡིན་ན་འདྲ་མཉམ་དང་། རང་ལས་རྒྱུད་ཚོད་མང་བ་ཡིན་ན་དེ་ལས་མང་བ་ཐོབ་ཡ། རང་ལས་རྒྱུད་ཚོད་མཐོ་བ་ཡིན་ན་དེའི་ཆ་ཤས་ཐོབ་ཡ། དེ་འདྲའི་གཞུང་ནས་གསུངས་འདུག་ཨང་། དེ་འདྲ་ཡིན་ཙང་ཡང་ནས་ཡང་དུ་རྗེས་སུ་ཡི་རང་བྱས། གནད་རྩ་ཆེན་པོ་ཡིན་ཙང་སྨོན་ལམ་ཡག་པོ་བརྒྱབ། དེ་འདྲ་བྱས་ན་ཤ་ཡག་པོ་ཡོང་གི་རེད། ཐུགས་རྗེ་ཆེ།